ད་ཁ་སང་ཁ་ཉིན་ནས་བྱས། ཁ་སང་ཁ་ཉིན་རུ་རེད། ད་འདི་གོང་ལ་ང་རང་ཚོ་ཡིན་ནི་ཐོག་མ་ཅིག་པཱ་ལི་གི་ད་གཞུང་གསུང་ཡག་དེ་ནས་ལེགས་སྦྱར་གྱི་ཐོག་ནས་ཡིན་ནི་ཤེས་རབ་སྙིང་པོ་གསུང་ཡག་དེ་ནས་ད་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་ཁག་འགའ་ཤས་ཀྱི་གང་ལྟར་རང་སྐད་ཀྱི་ཐོག་ནས་ཡིན་ནི་ཤེས་རབ་སྙིང་པོ་གསུང་ཡག་བྱས་འདུག་གྲུབ་པ་རེད། ད་རྗེ་རིན་པོ་ཆེ་གིས་ཨ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་བྱས་ནས་ད་གསུངས་བཞག་དེ་གིས་དེ་སྔ་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱ་གར་ནས་དར་ནས་ཨེ་ཤ་ཡའི་ད་ཡུལ་གྲུ་མང་པོར་ཡ་ད་ཧ་ལམ་ཨེ་ཤ་ཡའི་ཡུལ་གྲུ་ཚང་མ་ལ་ད་སངས་རྒྱས་ཀྱི་ཆོས་ཀྱིས་ཁྱབ་པའི་བཟོ་ཅིག་རེད། ད་དེ་སྔ་སངས་རྒྱས་ཀྱི་ཆོས་ཀྱིས་མ་དར་སའི་ད་ཡུལ་གྲུ་ནུབ་ཕྱོགས་རྒྱལ་ཁབ་དང་ཨ་རབ། འོ་ད་འོ་དེ་ཚོའི་གྲས་དེ་ད་ག་ད་སངས་རྒྱས་ཀྱི་ཆོས་ཀྱི་དེ་སྔ་ད་དར་མ་མྱོང་བ་ཞིག་འདུག་ཟིན་པ་རེད། ད་དུས་རབས་21པའི་ནང་དང་ཨ་ནི་དུས་རབས་20པའི་ནང་ལ་ཅིག་རིམ་པས་རིམ་པས་ཀྱི་ཨེ་ཤ་ཡའི་ཆོས་བརྒྱུད་ཁག་དང་འབྲེལ་བ་ཏོག་ཙམ་ཤུགས་རུ་ཆེ་རུ་ཕྱིན་ནས་འདུག་སེ་ཡོང་ཡག་དང་ཨ་ནི་ལྷག་པར་ཨ་ནི་དེ་ནས་ཚུར་ཅིག་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་ཅིག་དེ་འདྲའི་གི་ཨ་ནི་རིམ་པས་རིམ་པས་ཀྱི་ཅིག་ཨེ་ཤ་ཡའི་ཨ་ནི་ཆོས་བརྒྱུད་ཁག་ལ་དོ་སྣང་བྱས་ནས། ད་ཨ་མི་རི་ཀའི་ནང་ལ་ཡ་ཕལ་ཆེར་དེ་ལོས་ཨན་ཇེ་ལིས་ཡིན་ན་སན་ཧྥ་རན་སིས་ཀོ་ཡིན་ན་ཅིག་ལ་ཡ་ཨ་ནི་སིག་ལྷ་ཁང་ཞིག་བྱས། ཨ་ནི་དེ་སིག་གི་བླ་མ་ཅིག་ཡོད་རེད། ངས་ངོ་ཤེས་བྱས་ནས་ཨ་ནི་རྒྱ་གར་ནས་ཡོང་བསྡད་པ་ཅིག་ཨ་ནི་ཁོ་རང་མཉམ་དུ་ལ་ཡ་ཨ་མི་རི་ཀའི་མི་སིག་གི་ཡ་འདུག་ག་ཚོད་ཆ་ལུགས་ཆ་ཚང་གོན་བསྡད་པ་དེ་འདྲའི་འདུག་ཟེར་བ་འདུག་ཟེར་ནས་ཨེ་ཤ་ཡ་དང་རྒྱ་གར་གྱི་ཆོས་བརྒྱུད་ལ་ཡང་ཅིག་དོ་སྣང་རུ་ད་འདུག་ཟེར་ནས་ཁོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ལྷག་པར་དུ་ཡང་ནཱ་ལེནྡྲའི་ད་ཆོས་བརྒྱུད། ནཱ་ལེནྡྲའི་ད་ཆོས་བརྒྱུད་ནང་ལོགས་ལ་རིགས་པའི་སྒྲུབ་བྱེད་བཙལ་ནས་སྒྲུབ་བྱེད་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡ་དེ་གཙོ་འདོན་བྱེད་ཀྱི་ཡོད་པ་ཡིན་དུས། དེ་འདྲ་གི་ཐོག་ནས་ཅིག་སངས་རྒྱས་པའི་ལྟ་གྲུབ་རིགས་པ་གཙོ་འདོན་བྱེད་དེ་ལུང་ལ་གཙོ་བོ་མི་འཛིན་པ། འོ་དེ་ཚོའི་གྲས་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་གི་ཐོག་ནས་བྱས་ནས། དཔེར་ན་མདོར་ན་ཚན་རིག་པའི་ནང་ནས་ཨ་ནི་ཅིག་སངས་རྒྱས་པའི་ལྟ་གྲུབ་ཐོག་ལ་དོ་སྣང་རུ་ཡོང་བསྡད་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་བྱས་ནས་ད་ག་ད་དེ་སྔ་སངས་རྒྱས་ཀྱི་ཆོས་ཨ་ནི་བོད་ཀྱི་དར་མ་མྱོང་བ། སངས་རྒྱས་ཀྱི་བསྟན་པས་མ་ཁྱབ་པ། འོ་ད་ཡུལ་གྲུ་ཚོའི་ནང་ལ་དོ་སྣང་ཞིག་ཡོང་བསྡད་དུས་ད་དེར་ཉི་མ་ཐ་མ་དེ་ཨ་ནི་ད་ག་ད་ངའི་ཆོས་གྲོགས་རེད། ཨ་ནི་ཁོ་རང་ཚོ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་སྟོན་ཡག་ཅིག་ཨེ་འདུག་གྲ་སྒྲིག་བྱས་པ་ཡིན། ད་ག་ད་ལོ་རྒྱུས་ཐོག་ནས་མར་བཤད་པ་ཡིན་ན་ཁོ་ཚོ་འདི་ཡིན་འདི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གྱི་པའི་དགེ་ཕྲུག་གཞོན་ཤོས་དེ་འདི་ཆགས་བསྡད་ཡོད་རེད། བྱས་ན་སྔོན་ལ་ཤེས་རབ་སྙིང་པོ་ད་གསུངས་ཚར་བྱས། ད་ལྟ་གཞུག་གུ་དེ་འདི་ཡོད་རེད། དབྱངས་ཅན་མའི་རྗེས་གནང་ཅིག་བྱས་ཙང་སྔོན་ལ་བགེགས་གཏོར་ཅིག་བཏོན་ཆོག་འགྲོ། 因为在之后有妙音天女的随喜加持的缘故，所以我先以朵妈去除障碍。 རང་གི་ཐུགས་ཀའི་ཧྲཱིཿ་ཧཱུྃ་ཡེ་ཤེས་བསྐལ་པའི་མེ་ལ་མ་ཐབས་ལ་མཁས་པའི་ཡེ་ཤེས་འཁོར་ལོ་དུ་མ་རུ་བྱོན་པ་འོད་གསལ་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཞབས་ལ་ཐུགས་རྗེ་འཁོར་ལོ་ཅན། གསུང་གི་འཁོར་ལོ་རུ་ནུས་པའི་མཐུ་མ་ལུས་དབང་དུ་སྡུད་པ་སོགས། ལྷག་པའི་ཡེ་ཤེས་རོལ་པ་དེ་ལྟར་ཅན། གནས་པ་སུ་ཡང་སྣང་བ་གསུམ་ལ་སྣང་བ་ཉིད། དབང་ཆེན་བདེ་ཆེན་སྣང་བ་འདྲ་བའི་ལུས་ཅན་ཞབས་ལ་ཕྱག་འཚལ་ལོ། བསྐལ་པའི་མེ་དང་འབར་བའི་ཀློང་ཆེན་ན། སྐྱེ་བ་དུ་མའི་དཀྱིལ་འཁོར་ཉིད་དང་འབར་བའི་ཆོས་ཉིད་བདག་མེད་ཀྱི། དཀྱིལ་འཁོར་གསལ་བ་རྣམས་ལ་ཕྱག་འཚལ་ལོ། གདུལ་བྱ་ཉན་ཐོས་མི་རྟག་སེམས་ཅན་མ་རབས་ལྷག་ཏུ་ཉན་ཐོས་སངས་རྒྱས་ཞི་བ་སྟེ། སྔགས་པའི་མཁའ་འགྲོ་མ་སྲུང་ཉན་ཐོས་ཐུགས་རྗེ་ངན་སོང་ནས་མ། དབང་བཞི་པའི་དབང་རབ་ངེས་རབ་ཅན། མཁས་རྣམས་དབང་ལྡན་མཆོག་དངོས་གྲུབ་པ། དངོས་གྲུབ་དང་ཕྱག་འཚལ་ལ། སྐད་ཀྱི་སྒྲ་སྒྲོགས་ཕྱག་འཚལ་བསྟོད། ཨོཾ་བཛྲ་མི་ཏྲ་ཀུ་ཌ་ལི་ཨ་ན་ཨ་ན་ཨོཾ་བེ་ཨོཾ་ལོ་མོ་ཇོ་དོ་སོ་ན་མོ་ལོ་མོ་ཇོ་དོ་ཨང་། ཀྱེ་ཀྱེ་སྟོང་པ་མེད་སྟོང་པ་ཉིད་དུ་མྱུར་བར་སྟོང་པའི་ངང་ལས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 ། སྒྲུབ་ནི་སྒྲུབ་པ་ཆོས་ནི་ཡང་ཞིང་རྒྱ་ཆེ་བའི་ནང་དུ་བ་ལ་ཅི་ནི་རི་བའི་ཀྱེ་སྟོང་པ་དང་སྟོང་པའི་བ་ན་བ་ནི་ཉམས་པ་ཉམས་པ། རང་གི་ཐུགས་ཀའི་ཧྲཱིཿ་ལས་འོད་ཟེར་འཕྲོས། དེ་གི་སྐབས་སུ་སྐལ་ལྡན་གྱི་སློབ་མ་དེ་རྣམས་ལ། ད་དེ་རིང་ག་ཡིན་ན། མཇུག་ཏུ་དགེ་བ་ཆགས་ཡོད། ད་མཇུག་ཏུ་དགེ་བ། ཨ་ནི་ལྷ་མོ་དབྱངས་ཅན་མའི་ཨ་ནི་རྗེས་གནང་ཨ་ནི་འབུལ་བ་སྐབས་སུ་བབ་པ་ཡིན་པས་ད། དེ་བས་ཨ་ནི་ད་རྗེས་སུ་གནང་བ་སྦྱིན་པ་ལ་ཨ་ནི་ཕྱི་ནང་གི་བར་དུ་གཅོད་པའི་ཉེར་འཚེ་ཐམས་ཅད་ཨ་ནི་གཏོར་མ་འདི་ཡི་ནང་དུ་འགུགས་པར་འགྱུར་རོ། ཨོཾ་སརྦ་བི་ཧི་ནཱ་ན་མ་སརྦ་སྐྱོན་མི་འདུག་ཨོཾ་སརྦ་བི་ཧི་ནཱ་ན་མ་སརྦ་ན་ན་ན་མ་ཡིན། ས་དེ་ངོ་ང་རེ་བ་ན་ཡི་མ་ག་ན་ག་གི་ར་ན་བ་དེ་སོ། ཨོཾ་སརྦ་བི་ཧི་ནཱ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡི་མི་ཤུ་མུ་གེ་བེ་སོ་དེ་ངོ་ང་རེ་བ་ན་ཡི་མ་ག་ན་ག་གི་ར་ན་བ་དེ་ལ་ཡི་སོ། ཨོཾ་སུ་མ་ནི་སུ་མ་ཧཱུྃ་གི་ར་ན་གི་ར་ན་ཧཱུྃ་གི་ར་ན་བ་ཡ་གི་ར་ན་བ་ཨོཾ་མ་ར་མ་ག་ར་བེ་ཡ་ར་ན་བ་ཨོཾ་སུ་མ་ནི་སུ་མ་ཧཱུྃ་གི་ར་ན་གི་ར་ན་བ་ཡ་གི་ར་ན། ཨོཾ་ཨ་ན་ཡ་ཧོ་བ་ང་བེ་ཡ་ར་ན་ཨོཾ་སུ་མ་ནི་སུ་མ་ཧཱུྃ་གི་ར་ན་གི་ར་ན་ཧཱུྃ་གི་ར་ན་བ་ཡ་གི་ར་ན་བ་ཡ་ཨོཾ་ཨ་ན་བ་ང་བེ་ཡ་ར་སུ་མ་ནི་སུ་མ་ཧཱུྃ་གི་ར་ན་གི་ར་ན་ཧཱུྃ་གི་ར་ན་བ་ཡ་གི་ར་ན་བ་ཡ་ཨོཾ་ཨ་ན་ཡ་ཧོ་བ་ང་བེ་ཡ་ར་ན་ཨོཾ་བེ་ཨོཾ་ཡ་ཧོ་ཡ་བེ་ར་ན་བེ་ར་ན་བེ་ཡ་ར་ན་ཨ་ན་ན་དེ་ཅི་ལ་ཅོ་ག་ཅི་ཅི་ལ་འདི་ཅི་ལ་འགྲོ་བ། གལ་ཏེ་ང་ཡི་ག་ནས་ད་དེ་ན་ཡེ་ཤེས་ཉིད་དུ་ཡོད་པ་ཡིན། མགོ་བོ་ཚད་པ་ཅན་ནི་སྐད་ཅིག་གཅིག་གིས་ནི་བརླག་པར་འགྱུར་བ་དེ་མི་བཟོད་དང་མོ་ཇུ་སོ་བ་དང་ཇི་བོ་ལ་ཇི་བོ་བ་ན་ལ་མ་དང་མ་ལ་ཡེ་ག་དེ་མ་སངས་རྒྱས་ཡེ་ག་དེ་མ་དང་ཆོས་ཡེ་ག་དེ་མ་དང་ངེས་ཡེ་ག་དེ་མ་དང་ཁྱད་པར་དུ་ཡང་། འཕགས་པ་འཇམ་དཔལ་ཡབ་ཡུམ་གཉིས་པའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བཀའ་བསྡུ་བ་དང་བསྟན་པ་ཆེན་པོའི་ཚུལ་ལ་བརྟེན་ནས་མི་རིགས་ཀྱི་སྐབས་སུ་སྐལ་ལྡན་གྱི་སློབ་མ་དེ་རྣམས་ལ། བཅོམ་ལྡན་འདས་མ་དབྱངས་ཅན་ལྷ་མོའི་རྗེས་གནང་འབུལ་བ་ལ་བར་དུ་གཅོད་པ་སོགས་པའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་གཏོར་མ་འདིས་ཚིམ་པར་གྱུར་པ་རང་སོའི་གནས་སུ་སོང་ཞིག་གལ་ཏེ་བའི་གྲོགས་ཅན་ཐམས་ཅད་མེ་རུ་དང་པོའི་མགོ་བོ་མཛད་པ་རྒྱལ་བ་ཡོངས་པོ་གསུམ་པ་ནི་གསུམ་པ་ཧཱུྃ་གི་ཨ་ན་གི་ཨ་ན་ཧཱུྃ་གི་ཨ་ན་བ་ཡ་གི་ཨ་ན་གསུམ་པ་ནི་གསུམ་པ་ཧཱུྃ་གི་ཨ་ན་ཧཱུྃ་གི་ཨ་ན་བ་ཡ་གི་ཨ་ན། ཨོཾ་ཨ་ན་ཡ་ཧོ་བ་ང་བེ་བི་ཡ་ར་ཛ་ཨོཾ་བེ་དེ་ག་མི་འདུག་ད། དེ་མ་ཤོད། ཡ་ར་ཛ་ཨོཾ་བེ་ཨོ། དེ་ཡང་དུ་བཛྲ་མི་ཏྲ་ཀུ་ཌ་ལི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 ། བཛྲ་མི་ཏྲ་ཀུ་ཌ་ལི་ཧ་ན་ཧ་ན་ཨོཾ་བེ། དེ་ཡང་དུ་ཤོ་ཀ་ལ་ཨོ་ཀྱ་དུ་ཤོ་དེ་ཤོ་དུ་ཤོ། དུ་ཤོ་ལེ་མ་དུ་ཤོ་ཨོཾ་བཛྲ་རཱ་ཛ་རཱ་ཛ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 ། ད་བྱས་ན། མཎྜལ་སྐར་ཚོགས་ལེགས་བྱུང་འགྲིག་མི་འགྲོ། འོ་ཡ། ད་བྱས་ན། རྡོ་རྗེ་གཅོད་པའི། ཨ་ན། ད་ཁྲིད་ཞུ་དགོས་པའི་ཁྲིད་ཡིན་ད། འོ་ད་དེ་ཡང་རབ་འབྱོར་བྱང་ཆུབ་སེམས་དཔའ་དངོས་པོ་ལ་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། ཅི་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། གཟུགས་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ། དེ་བཞིན་དུ་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ལ་ཡང་མི་གནས་པར། མི་གནས་པར་སྦྱིན་པ་སྦྱིན་པར་བྱའོ། རབ་འབྱོར་ཅི་ནས་ཀྱང་མཚན་མར་འདུ་ཤེས་པ་ལ་ཡང་མི་གནས་པར། དེ་ལྟར་བྱང་ཆུབ་སེམས་དཔའི་སྦྱིན་པ་སྦྱིན་ནོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་གང་མི་གནས་པར་སྦྱིན་པ་སྦྱིན་པ་དེའི་བསོད་ནམས་ཀྱི་ཕུང་པོ་ནི། རབ་འབྱོར་ཚད་བཟུང་བར་སླ་བ་མ་ཡིན་པའི་ཕྱིར་རོ། རབ་འབྱོར་འདི་ཇི་སྙམ་དུ་སེམས། ཤར་ཕྱོགས་ཀྱི་ནམ་མཁའི་ཚད་བཟུང་བར་སླ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་ལྷོ་དང་ནུབ་དང་བྱང་དང་སྟེང་དང་འོག་གི་ཕྱོགས་དང་ཕྱོགས་མཚམས་དང་ཕྱོགས་བཅུའི་ནམ་མཁའི་ཚད་བཟུང་བར་སླ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དུ་བྱང་ཆུབ་སེམས་དཔའ་གང་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པ། དེའི་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བར་སླ་བ་མ་ཡིན་པའི་ཕྱིར་རོ། འོ་ཡ། བྱས་ནས་ད་ག་ད། ག་རེ་དང་། འོ་ཡ། ཐུགས་རྗེ་ཆེ། འོ་བྱས་ནས་ད་ག་ད། བདག་མེད་པའི་ལྟ་བ་ཟེར། ད་སྐབས་འདིར་བདག་མེད་པའི་ལྟ་བ་ལས་ནང་པའི་ཨ་ནི་གལ་ མཁས་དབང་ཚོས་ཅིག་འགྲེལ་བཤད་སྐྱོན་སྟངས་མི་འདྲ་མི་འདྲ་ཡོད་པའི་ནང་ནས་ད་མཐར་ཐུག་འདི་ཀླུ་སྒྲུབ་ཀྱིས་ཨེ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མི་སྟོན་ཕྱིར། སྤྲོས་པ་ཉེར་ཞི་ཟེར་ཡག་གི་ད་གང་ལྟར་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ད་སྟོང་པ་ཉིད་དེ། དེ་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ད་སྟོང་པ་ཉིད་གསུངས་བཞག་འོ་ད་དེ་གི་བརྟེན་ནས་བཏགས་ཙམ་ཟེར་ཙ་ནས། ཡུལ་གྱི་ངོས་ནས་ཡོད་པ་དེ་ད་བས་རྩ་བ་ནས་མེད་བསྡད་པ་ཅིག་འོ་དེ་གསུང་གི་ཡོད་རེད། འོ་ད་དེ་གི་དམིགས་གཏད་མཐའ་དག་བཤིག་ཕོད་ཡ་ཞིག་འདུག་ག་གཞན་དཔེར་ན་སློབ་དཔོན་ད་དངོས་གནས་དྲང་གནས་དཔེར་ན་ཡོངས་རྫོགས་པཎྜི་ཏ་རེད། ཡིན་ན་སློབ་དཔོན་ལེགས་ལྡན་གྱིས་ཁོ་བོ་ཅག་ནི་ཡིད་ཀྱི་རྣམ་པར་ཤེས་པ་ལ་གང་ཟག་གི་ཐ་སྙད་དངོས་སུ་འདོགས་ཏེ། གང་ཟག་གི་མཚན་གཞི་ཕུང་པོའི་ནང་ནས་ཅིག་བཞག་དགོས་ཡ་ཅིག་གང་ཟག་ཟེར་ཡ་དེ་མིང་གི་དབང་གིས་ཡོད་ཙམ་ཅིག་འཇོག་མི་ཐུབ་པ། དོན་གྱི་ངོས་ནས་ཅིག་ཡོད་དགོས་ཅིག་དུས། ཁོ་བོ་ཅག་ཡིད་ཀྱི་རྣམ་པར་ཤེས་པ་ལ་གང་ཟག་གི་ཐ་སྙད་དངོས་སུ་འདོགས་ཏེ་ཞེས་གསུངས་ཀྱི་འདུག་ག་བྱས་ཙང་འོ། དེ་འདྲ་ཡིན་དུས་ཙང་ནས་ནི། ཆོས་ཅན། གང་ལྟར་ཚུལ་གསུམ་མཐུན་སྣང་དུ་གྲུབ་བསྡད་པ་དེ་གསུང་གི་ཡོད་རེད། ཆོས་ཅན། དོན་གྱི་ངོས་ནས་ཡོད་པ་ཅིག་གཞི་བཞག་གི་ཐོག་ནས་གཏན་ཚིགས་གསུངས་ཡོང་དུས་ཙང་ནས་ཨེ་ནི། རང་དབང་བའི་ད་གཏན་ཚིགས་ཀྱི་ཐོག་ནས་བདག་མེད་བཤད་བསྡད་ཡ་དེ་འདྲ་ཡིན་དུས་དབུ་མ་རང་རྒྱུད་པ་ཟེར་བཤད་བཞག་འདི་བཤད་ཡོད་རེད། བྱས་ནས་ད་གང་ལྟར་ཨེ་ནི། ཀླུ་སྒྲུབ་ཡབ་སྲས་ཀྱི་ཐུན་མོང་མ་ཡིན་པའི་དགོངས་པ་གསུང་དུས་དེ་ནི་ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་དེ་མདོ་དང་ཡིན་ན་མཐུན་གྱི་ཡོད་རེད། ང་ཚོ་ཉི་ཁྲི་ཕྱི་མ་ཀློག་ཡོང་དུས་ཙང་ནས་གཞི་དང་ལམ་དང་འབྲས་བུའི་རྣམ་གཞག་མར་གསུངས་ནས་དེ་རེ་རེ་མར་གསུངས་པའི་གཞུག་གུ་དེ་དེ་རྣམས་ཀྱང་མིང་ཙམ་བརྡ་ཙམ་ཟེར་ནས་དེ་གཞུག་གུ་དེ་གསུངས་ཡོང་གི་འདུག་ག་ད་དེ་ལས་དེ་ཡོད་རེད། ང་དེ་འདྲ་ཡིན་དུས་ད་དེ་གི་ཨ་ནི་དེ་འདྲ་འདྲ་བའི་ད་ག་ད་དམིགས་གཏད་མཐའ་དག་བཤིག་ཡག་ཅིག་གི་དེ་ཡིས་ད་བདེན་འཛིན་ལ་གནོད་མཁན་ཤུགས་ཆེ་ཤོས་དེ་ད་འདི་ཆགས་བསྡད་ཡོད་རེད། ཁོ་བདེན་འཛིན་གྱིས་ཨེ་ནི་ག་ད་ང་ཚོ་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེའི་གཉེན་པོ་མཐར་ཐུག་དེ་བྱས་ཨེ་ནི་དེ་ཙམ་དུ་མ་ཟད་པའི་དེ་ཨེ་ནི་རང་སྟེང་གི་ཉོན་མོངས་ཞི་བའི་ཆེད་དུ་བསམ་པ་མ་ཡིན་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མ་རིག་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་སེམས་ཅན་འདི་གྱད་འདི་གི་ཚང་མའི་པའི་ད་མ་རིག་པ་ཟེར་ཡག་ཅིག་གི་ཨེ་ནི། པའི་སྙིང་སྟོབས་བསྐྱེད། ཨེ་ནི་དམ་བཅའ་བཞག་བྱེད་དུས་ཙང་ནས་ད་པའི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་བསྡད་ཡག་ཅིག་ཡོང་གི་ཡོད་རེད། ཨེ་ནི་ཡེ་ཤེས་ཀྱི་ཚོགས་སླེབས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་བསོད་ནམས་ཀྱི་ཕུང་པོ་ནི་རབ་འབྱོར་ཚད་བཟུང་བར་སླ་བ་མ་ཡིན་ནོ། རབ་འབྱོར་འདི་ཇི་སྙམ་དུ་སེམས། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་བལྟ་བར་བྱ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་བལྟ་བར་མི་བགྱིད་ལགས་སོ། དེ་ཅིའི་སླད་དུ་ཞེ་ན། དེ་བཞིན་གཤེགས་པའི་མཚན་ཕུན་སུམ་ཚོགས་པ་ཞེས་གང་གསུངས་པ་དེ་ཉིད་མཚན་ཕུན་སུམ་ཚོགས་པ་མ་མཆིས་པའི་སླད་དུའོ། ད་རྟོག་པ་རྟེན་འབྱུང་འདི་གསུང་གི་འདུག་ག་རྟོག་པ་རྟེན་འབྱུང་རྟེན་འབྱུང་སྟོང་པ་འདི་གསུང་གི་ཡོད་རེད། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་སེམས་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ཇི་ཙམ་མཚན་ཕུན་སུམ་ཚོགས་པ་དེ་ཙམ་དུ་བརྫུན་ནོ། འོ་ད་ཆོས་ཅན་གྱི་རྣམ་གྲངས་ག་ཚད་ཡོད་པ་དེའི་ཚོད་ཀྱིས་ཁོ་ད་བརྟེན་ནས་བཏགས་པ་ཡིན་པ་དེ་ཨེ་ནི་བོད་ཀྱི་བསམ་བློ་ནང་སླེབས་ཐུབ་ཡ་ཅིག་ད་བརྟེན་ནས་བཏགས་ཙམ་ཡིན་དུས་ཙང་ནས་ངོ་བོ་ཉིད་གྲུབ་པའི་སྟོང་པ་དེ་སླེབས་ཀྱི་ཡོད་རེད། རབ་འབྱོར་ཇི་ཙམ་དུ་མཚན་ཕུན་སུམ་ཚོགས་པ་དེ་ཙམ་དུ་བརྫུན་ནོ། ཇི་ཙམ་དུ་མཚན་ཕུན་སུམ་ཚོགས་པ་མེད་པ་དེ་ཙམ་དུ་མི་བརྫུན་ཏེ། ད་དེའི་རྫུན་ཟེར་དུས་སྣང་གནས་མི་མཐུན་པ་དེ་ལ་གསུང་གི་ཡོད་ས་རེད། ད་ཆོས་ཉིད་རྟོགས་ཡོང་དུས་ཙང་ནས་ཁོ་རྟོགས་བྱའི་དོན་དེ་རྟེན་འབྱུང་མཐའ་བརྒྱད་དང་བྲལ་ཙམ་དེ་གང་སླེབས་ཡོང་གི་ཡོད་རེད། ཁོའི་དངོས་ཡོད་གནས་ཚུལ་དེ་ཡིན་པ་རེད། ད་བློ་དེ་དེ་འདུག་སེ་རྟོགས་ནས་གོ་རོ་གོམས་པ་རུ་ཡར་སླེབས་ཡོང་དུས་ཙང་ནས་ཨ་ནི་གཉིས་སུ་སྣང་བའི་གཉིས་སྣང་དེ་ནུབ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་བདེན་པ་ཞེས་གསུངས་བཞག་པ་དེ་འདྲ་མིན་འགྲོ། ཇི་ཙམ་དུ་མཚན་ཕུན་སུམ་ཚོགས་པ་མེད་པ་དེ་ཙམ་དུ་མི་བརྫུན་ཏེ། ཟེར་གོ། དེ་ལྟར་ན་དེ་བཞིན་གཤེགས་པ་མཚན་དང་མཚན་མ་མེད་པར་བལྟའོ། དེ་སྐད་ཅེས་བཀའ་སྩལ་པ་དང་། བཅོམ་ལྡན་འདས་ལ་ཚེ་དང་ལྡན་པ་རབ་འབྱོར་གྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་མ་འོངས་པའི་དུས་500ཐ་མ་ལ། དམ་པའི་ཆོས་རབ་ཏུ་རྣམ་པར་འཇིག་པར་འགྱུར་བ་ན་སེམས་ཅན་གང་ལ་ལ་དག་འདི་ལྟ་བུའི་རྡོ་རྗེ་ཚིག་གིས། འདི་ལྟ་བུའི་མདོ་སྡེའི་ཚིག་བཤད་པ་དག་ལ་ཡང་དག་པར་འདུ་ཤེས་སྐྱེ་བར་འགྱུར་བ་འབྱུང་བ་ལྟ་མཆིས་ལགས་སམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་གང་ཁྱོད་འདི་སྐད་དུ་མ་འོངས་པའི་དུས་500ཐ་མ་ལ། དམ་པའི་ཆོས་སངས་རྒྱས་ཀྱི་བསྟན་པ་ལོ་5000་གནས་ཀྱི་རེད་ཟེར་ཡོད་རེད། བྱས་ཙང་ད་ལྔ་བརྒྱ་པ་ཕྲག་10་ཟེར་གསུང་ཡག་གི་ད་500་ཐ་མའི་དུས་ལ། དམ་པའི་ཆོས་རབ་ཏུ་རྣམ་པར་འཇིག་པར་འགྱུར་བ་ན་སེམས་ཅན་གང་ལ་ལ་དག་འདི་ལྟ་བུའི་མདོ་སྡེའི་ཚིག་གི་བཤད་པ་དག་ལ་ཡང་དག་པར་འདུ་ཤེས་སྐྱེ་བར་འགྱུར་བ་འབྱུང་བ་ལྟ་མཆིས་ལགས་སམ་ཞེས་ཁྱོད་དེ་སྐད་མ་ཟེར་ཞིག་རབ་འབྱོར་མ་འོངས་པའི་དུས་500་ཐ་མ་ལ་དམ་པའི་ཆོས་རབ་ཏུ་རྣམ་པར་འཇིག་པར་འགྱུར་བ་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚུལ་ཁྲིམས་དང་ལྡན་པ་ཡོན་ཏན་དང་ལྡན་པ། ཤེས་རབ་དང་ལྡན་པ་དག་འབྱུང་སྟེ། རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཀྱང་སངས་རྒྱས་གཅིག་ལ་བསྙེན་བཀུར་བྱས་པ་མ་ཡིན། སངས་རྒྱས་གཅིག་ལ་དགེ་བའི་རྩ་བ་བསྐྱེད་པ་མ་ཡིན་གྱི། རབ་འབྱོར་སངས་རྒྱས་འབུམ་ཕྲག་དུ་མ་ལ་བསྙེན་བཀུར་བྱས་ཤིང་སངས་རྒྱས་འབུམ་ཕྲག་དུ་མ་ལ་དགེ་བའི་རྩ་བ་དག་བསྐྱེད་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་འབྱུང་ངོ་། རབ་འབྱོར་གང་དག་འདི་ལྟ་བུའི་མདོ་སྡེ་ཚིག་གི་བཤད་པ། ཡ། བཤད་པ་ས། 19། 10། 11་དང་རེད་བྱ། རབ་འབྱོར་གང་དག་འདི་ལྟ་བུའི་མདོ་སྡེ་ཚིག་བཤད་པ་དག་ལ་མི་འགྲོ། བཤད་པ་དེ་ལ་ཡིན་ན། སེམས་དད་པ་གཅིག་ཙམ་རྙེད་པར་འགྱུར་བ་དེ་དག་ནི་མི་དེ་བཞིན་གཤེགས་པས་མཁྱེན་ཏོ། རབ་འབྱོར་དེ་དག་ནི་དེ་བཞིན་གཤེགས་པས་གཟིགས་ཏེ། རབ་འབྱོར་སེམས་ཅན་དེ་དག་ཐམས་ཅད་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་བསྐྱེད་ཅིང་ཡོངས་སུ་བསྡུས་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ནི། བདག་ཏུ་འདུ་ཤེས་འཇུག་པར་མི་འགྱུར་ཞིང་། སེམས་ཅན་དུ་འདུ་ཤེས་པ་མ་ཡིན། སྲོག་ཏུ་འདུ་ཤེས་པ་མ་ཡིན། གང་ཟག་ཏུ་འདུ་ཤེས་འཇུག་པར་མི་འགྱུར་བའི་ཕྱིར་རོ། རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ཀྱང་ཆོས་སུ་འདུ་ཤེས་པ་དང་ཆོས་མེད་པར་ཡང་འདུ་ཤེས་མི་འགྱུར་ཏེ། དེ་དག་ནི་འདུ་ཤེས་མེད་པར་ཡང་འཇུག་པར་མི་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གལ་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་ནི་ཆོས་སུ་འདུ་ཤེས། ད་མཐའ་གཉིས་བཀག་ཡག་ཟེར་གྱི་དེ་རེད་བཞག་ཆོས་སུ་འདུ་ཤེས་འཇུག་ན་ཡང་དེ་ཉིད་དེ་དག་གིས་བདག་ཏུ་འཛིན་པར་འགྱུར་ཞིང་སེམས་ཅན་དུ་འཛིན་པ་དང་སྲོག་ཏུ་འཛིན་པ་གང་ཟག་ཏུ་འཛིན་པར་འགྱུར་བའི་ཕྱིར་རོ། གལ་ཏེ་ཆོས་བདག་གལ་ཏེ་ཆོས་བདག་མེད་པར་འདུ་ཤེས་འཇུག་ན་ཡང་དེ་ཉིད་དེ་དག་གིས་བདག་ཏུ་འཛིན་པར་འགྱུར་ཞིང་སེམས་ཅན་དུ་འཛིན་པ་སྲོག་ཏུ་འཛིན་པ་དང་གང་ཟག་ཏུ་འཛིན་པར་འགྱུར་བའི་ཕྱིར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་ཆོས་ཀྱང་བྱང་ཆུབ་སེམས་དཔའ་ཆོས་ཀྱང་ལོག་པར་གཟུང་བར་མི་བྱ་སྟེ་ཆོས་མ་ཡིན་པ་ཡང་མི་གཟུང་བའི་ཕྱིར་རོ། དེ་བས་ན་དེ་ལས་དགོངས་ཏེ་དེ་བཞིན་གཤེགས་པའི་སྙིང་དུ་འདི་གཟིངས་ལྟ་བུར་ཤེས་པ་རྣམས་ཀྱིས་ཆོས་རྣམས་ཀྱང་སྤང་བར་བྱ་ན། ཆོས་མ་ཡིན་པ་རྣམས་ལྟ་ཅི་སྨོས་ཞེས། འོ་ཡ། གཞན་ཡང་བཅོམ་ལྡན་འདས་ཀྱིས་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་འདི་ཇི་སྙེད་དུ་སེམས་ཅན་དེ་བཞིན་གཤེགས་པ་གང་རྣམས་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་ཡོད་སྙམ་མམ། དེ་བཞིན་གཤེགས་པའི་ཆོས་གང་ཡང་བསྟན་སྙམ་མམ། དེ་སྐད་ཅེས་བཀའ་སྩལ་པ་དང་། བཅོམ་ལྡན་འདས་ལ་ཚེ་དང་ལྡན་པ་རབ་འབྱོར་གྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་གིས་བཅོམ་ལྡན་འདས་ཀྱིས་གསུངས་པའི་དོན་འཚལ་བ་ལྟར་ན། དེ་བཞིན་གཤེགས་པས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མ་མཆིས་སོ། མ་མཆིས་ལགས་སོ། དེ་བཞིན་གཤེགས་པས་བསྟན་པའི་ཆོས་དེ་གང་ཡང་མ་མཆིས་ལགས་སོ། དེ་ཅིའི་སླད་དུ་ཞེ་ན། དེ་བཞིན་གཤེགས་པའི་ཆོས་དེ་གང་ཡང་མངོན་པར་རྫོགས་པར་སངས་རྒྱས་པའམ་བསྟན་པ་དེ་ནི་གཟུང་དུ་མ་མཆིས་བརྗོད་དུ་མ་མཆིས་ཏེ། དེ་ནི་ཆོས་ཀྱང་མ་ཡིན་ལ་ཆོས་མ་ཡིན་པ་ཡང་མ་ཡིན་མ་ལགས་པས་ལགས་སླད་དུའོ། དེ་ཅིའི་སླད་དུ་ཞེ་ན། འཕགས་པའི་གང་ཟག་འདི་འདུས་མ་བྱས་ཀྱི་རབ་ཏུ་བྱེད་པའི་སླད་དུའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་བས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བ་ཞིག་ཏུ་སྦྱིན་པ་བྱིན་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེས་གཞི་བྱས་ནས་བསོད་ནམས་ཀྱི་ངོ་བོ་དུ་སྐྱེ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་དེའི་གཞི་ལས་བསོད་ནམས་ཀྱི་ཕུང་པོ་མང་དུ་སྐྱེད་དོ། དེ་ཅིའི་སླད་དུ་ཞེ་ན། བསོད་ནམས་ཀྱི་ཕུང་པོ་དེ་ཉིད་ཕུང་པོ་མ་མཆིས་པའི་སླད་དུ་སྟེ། དེ་ལྟ་བས་ན། དེ་བཞིན་གཤེགས་པས་བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་ཞེས་གསུངས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ། གང་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བ་ཞིག་ཏུ་སྦྱིན་པ་བྱིན་པ་བས་གང་གིས་ཆོས་ཀྱི་རྣམ་གྲངས་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་བཟུང་ནས་གཞན་དག་ལ་འཆད་ཅིང་ཡང་དག་པར་དུ་སྟོན་ན། གཞི་དེ་ལས་བསོད་ནམས་ཀྱི་ཕུང་པོ་ཆེས་མང་དུ་གྲངས་མེད་པ་དཔག་ཏུ་མེད་པ་སྐྱེད་དོ། དེ་ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྫོགས་པའི་ཡང་དག་པར་རབ་འབྱོར་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ནི་འདི་ལས་བྱུང་སྟེ། ད་སྟོང་ཉིད་ཀྱི་ལྟ་བ་འདི་ཐོས་བསམ་སྒོམ་གསུམ་བྱས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཐོས་བསམ་སྒོམ་གསུམ་བྱས་ནས། ཨ་ནི་མྱོང་བ་མཐར་ཐུག་སྐྱེ་ཡོང་དུས་ཙ་ནས་སྒྲིབ་གཉིས་བག་ཆགས་དང་བཅས་པའི་དངོས་ཀྱི་གཉེན་པོ་བྱས་ཏེ་དེ་སྤངས་པའི་སྐད་ཅིག་གཉིས་པ་ལ་ད་བླ་མེད་རྫོགས་བྱང་གི་གོ་འཕང་མངོན་དུ་བྱས་པ་རེད། བྱང་ཆུབ་ནི་འདི་ལས་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་རྣམ་པར་མཁྱེན་པ་འདི་ལས་སྐྱེས་པའི་ཕྱིར་རོ། དེ་ཅིའི་ཕྱིར་ན་རབ་འབྱོར་སངས་རྒྱས་ཀྱི་ཆོས་རྣམས། སངས་རྒྱས་ཀྱི་ཆོས་རྣམས་ཞེས་བྱ་བ་ནི་སངས་རྒྱས་ཀྱི་ཆོས་དེ་དག་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་དེ་བས་དེ་རྣམས་སངས་རྒྱས་ཀྱི་ཆོས་རྣམས་ཞེས་བྱའོ། རབ་འབྱོར་འདི་ཇི་སྙམ་དུ་སེམས་རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་སྙམ་མམ་ཞེ་ན། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མས་དེ་རྣམ་པར་གསོལ་བ་དེ་ཅི་ཡང་ཞེ་ན། བཅོམ་ལྡན་འདས་དེ་ནི་ཅི་ལ་ཡང་ཞུགས་པར་མི་བྱེད་པས་རབ་ཏུ་བདེན་པས་དེ་རྣམ་པར་རྒྱུན་དུ་ཞུགས་པ་ཞེས་བགྱིའོ། གཟུགས་ལ་ཡང་མ་ཞུགས། སྒྲ་ལ་ཡང་མ་ལགས། དྲི་ལ་ཡང་མ་ལགས། རོ་ལ་ཡང་མ་ལགས། རེག་བྱ་ལ་ཡང་མ་ལགས། ཆོས་རྣམས་ལ་ཡང་མ་ཞུགས་ཏེ། དེས་ན་རྒྱུན་དུ་ཞུགས་པ་ཞེས་བགྱིའོ། ད་ཐོག་མར་སྟོང་ཉིད་ལ་མཉམ་པར་བཞག་ནས། དེ་འདྲའི་གི་ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོག་མར་ཐོབ་ནས་ཡོང་དུས་ད་གསུང་གི་ཡོད་རེད། འབྲས་བུ་བཞི་ཟེར་ནས། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་། ཨ་ནི་དགྲ་བཅོམ་ཟེར་ནས་གསུངས་བཞག་ཡ། འོ་ད་དེའི་རྗེས་ལ་ཡང་དུ་བ་ཞིག་ན་བཅོམ་ལྡན་འདས་མས་གལ་ཏེ་རྒྱུན་དུ་ཞུགས་པ་འདི་སྙམ་དུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ་སྙམ་དུ་སེམས་པར་གྱུར་ན། དེ་ཉིད་དེས་བདག་ཏུ་འཛིན་པར་འགྱུར་ལགས་སོ། སེམས་ཅན་དུ་འཛིན་པ་དང་སྲོག་ཏུ་འཛིན་པ་དང་གང་ཟག་ཏུ་འཛིན་པར་འགྱུར་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། ལན་གཅིག་ཕྱིར་འོང་བ་འདི་སྙམ་དུ་བདག་གིས་ལན་གཅིག་ཕྱིར་འོང་བའི་འབྲས་བུ་ཐོབ་པ་སྙམ་དུ་སེམས་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མས་དེ་རྣམ་པར་གསོལ་བ་དེའི་རྗེས་ལས་དེ་བཞིན་ཞེ་ན་གང་། ལན་གཅིག་ཕྱིར་འོང་བ་ཉིད་དུ་ཞུགས་པའི་ཆོས་དེ་གང་ཡང་མ་མཆིས་པའི་སླད་དུ་དེ་བས་དེ་ན་ལན་གཅིག་ཕྱིར་འོང་བ་ཞེས་བགྱིའོ། བཅོམ་ལྡན་འདས་གལ་ཏེ་ལན་གཅིག་ཕྱིར་འོང་བ་འདི་སྙམ་དུ་བདག་གིས་ལན་གཅིག་ཕྱིར་འོང་བའི་འབྲས་བུ་ཐོབ་པ་སྙམ་དུ་སེམས་པར་གྱུར་ན། དེ་ཉིད་དེས་བདག་ཏུ་འཛིན་པར་འགྱུར་ལགས་སོ། སེམས་ཅན་དུ་འཛིན་པ་དང་སྲོག་ཏུ་འཛིན་པ་དང་གང་ཟག་ཏུ་འཛིན་པར་འགྱུར་བ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། ཕྱིར་མི་འོང་བ་འདི་སྙམ་དུ་བདག་གིས་ཕྱིར་མི་འོང་བའི་འབྲས་བུ་ཐོབ་པ་སྙམ་དུ་སེམས་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མས་དེ་རྣམ་པར་གསོལ་བ་དེ་ཅིའི་ཕྱིར་ཞེ་ན། དེ་ཅིའི་སླད་དུ་ཞེ་ན། གང་ཕྱིར་མི་འོང་བ་ཉིད་དུ་ཞུགས་པའི་ཆོས་དེ་གང་ན་ཡང་མ་མཆིས་པའི་སླད་དུ་དེ་བས་དེའི་ཕྱིར་ཕྱིར་མི་འོང་བ་ཞེས་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། དགྲ་བཅོམ་པ་འདི་སྙམ་དུ་བདག་གིས་དགྲ་བཅོམ་པ་ཉིད་ཐོབ་པ་སྙམ་དུ་སེམས་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མས་དེ་རྣམ་པར་གསོལ་བ་དེ་ཅིའི་སླད་དུ་ཞེ་ན། གང་དག་དགྲ་བཅོམ་པ་ཞེས་བགྱི་བའི་ཆོས་དེ་གང་ཡང་མ་མཆིས་པའི་སླད་དུ། བཅོམ་ལྡན་འདས་མས་གལ་ཏེ་དགྲ་བཅོམ་པ་འདི་སྙམ་དུ་བདག་གིས་དགྲ་བཅོམ་པ་ཉིད་ཐོབ་པ་སྙམ་དུ་སེམས་པར་གྱུར་ན། དེ་ཉིད་དེས་བདག་ཏུ་འཛིན་པར་འགྱུར་ལགས་སོ། སེམས་ཅན་དུ་འཛིན་པ་སྲོག་ཏུ་འཛིན་པ་དང་གང་ཟག་ཏུ་འཛིན་པར་འགྱུར་ལགས། བཅོམ་ལྡན་འདས་མས་བདག་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས། ཉོན་མོངས་པ་མེད་པའི་གནས་པ་རྣམས་ཀྱི་མཆོག་ཏུ་བསྟན་ཏེ། བཅོམ་ལྡན་འདས་བདག་འདོད་ཆགས་དང་བྲལ་བ་དགྲ་བཅོམ་པ་ལགས་ཀྱང་། བཅོམ་ལྡན་འདས་བདག་འདི་སྙམ་དུ་བདག་ནི་དགྲ་བཅོམ་པ་སྙམ་དུ་མི་སེམས་ལགས་སོ། བཅོམ་ལྡན་འདས་གལ་ཏེ་འདི་སྙམ་དུ་བདག་གིས་དགྲ་བཅོམ་པ་ཉིད་ཐོབ་པ་སྙམ་དུ་སེམས་པར་གྱུར་ན། དེ་བཞིན་གཤེགས་པས་བདག་ལ་རིགས་ཀྱི་བུ་རབ་འབྱོར་ནི་ཉོན་མོངས་པ་མེད་པར་གནས་པ་རྣམས་ཀྱི་མཆོག་ཡིན་ཏེ། ཅི་ལ་ཡང་མི་གནས་པས་ན་ཉོན་མོངས་པ་མེད་པར་གནས་པ་ཞེས་ལུང་མི་སྟོན་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མར་མེ་མཛད་ལས་གང་ལྷག་པའི་ཆོས་དེ་གང་ཡང་ཡོད་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མས་དེ་རྣམ་པར་གསོལ་བ། དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མར་མེ་མཛད་ལས་གང་ལྷག་པའི་ཆོས་དེ་གང་ཡང་ཡོང་ཡེ་མ་མཆིས་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་བྱང་ཆུབ་སེམས་དཔའ་གང་ལ་ལ་ཞིག་འདི་སྐད་དུ། བདག་གིས་ཞིང་བཀོད་པ་རྣམས་གྲུབ་བོ་ཞེས་ཟེར་ན། དེ་ནི་མི་བདེན་པར་སྨྲའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་ཞིང་བཀོད་པ་རྣམས། ཞིང་བཀོད་པ་རྣམས་ཞེས་བྱ་བ་ནི་བཀོད་པ་དེ་དག་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་ཏེ། དེ་ནི་ཞིང་བཀོད་པ་རྣམས་ཞེས་བྱ་བ། རབ་འབྱོར་དེ་ལྟ་བས་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་འདི་ལྟར་མི་གནས་པའི་སེམས་བསྐྱེད་པར་བྱ་སྟེ། ཅི་ལ་ཡང་མི་གནས་པའི་སེམས་བསྐྱེད་པར་བྱའོ། གཟུགས་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། རབ་འབྱོར་འདི་ལྟ་སྟེ། དཔེར་ན་སྐྱེས་བུ་ཞིག་ལུས་འདི་ལྟ་བུར་གྱུར་ཏེ། འདི་ལྟ་སྟེ། རིའི་རྒྱལ་པོ་རི་རབ་ཙམ་དུ་གྱུར་ན། རབ་འབྱོར་དེ་ཇི་སྙམ་དུ་སེམས། ལུས་འདི་ཆེ་བ་ཡིན་སྙམ་མམ། རབ་འབྱོར་སོ་སྐྱེས་སོ། བཅོམ་ལྡན་འདས་ལུས་འདི་བས་ཆེ་བ་ལགས་སོ། བདེ་བར་གཤེགས་པ་ལུས་འདི་ཆེ་བ་ལགས་སོ། དེའི་ཕྱིར་དེ་བཞིན་གཤེགས་པས་དེ་དངོས་པོ་མ་མཆིས་པར་གསུངས་པ་ལས་སོ། དེ་བས་དེ་ན་ལུས་འདི་བས་ཆེ་བ་ཞེས་བགྱིའོ། དེ་དངོས་པོ་མ་མཆིས་པས་དེ་ན་ལུས་ཞེས་བྱའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ། གངྒཱའི་ཀླུང་གི་བྱེ་མ་ཇི་སྙེད་པ། གངྒཱའི་ཀླུང་ཡང་དེ་སྙེད་ཁོ་ནར་འགྱུར་ཏེ། དེ་དག་གི་བྱེ་མ་གང་ཡིན་པ་དེ་དག་མང་བ་ཡིན་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་གངྒཱའི་ཀླུང་དེ་དག་ཉིད་ཀྱང་མང་ལགས་ན། དེ་དག་གི་བྱེ་མ་ལྟ་སྨོས་ཀྱང་ཅི་འཚལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་མོས་པར་བྱའོ། ཁྱོད་ཀྱིས་ཧུར་ཐུག་བྱ་བར་བྱའོ། གངྒཱའི་ཀླུང་དེ་དག་གི་བྱེ་མ་སྙེད་པ། བྱེ་མ་ཇི་སྙེད་པ་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་ན་སྐྱེས་པའམ་བུད་མེད་ལ་ལ་ཞིག་གིས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བ་ཞིག་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ལ་སྦྱིན་པ་བྱིན་ན། རབ་འབྱོར་འདི་ཇི་སྙམ་དུ་སེམས། སྐྱེས་པའམ་བུད་མེད་དེ་གཞི་དེ་ལས་བསོད་ནམས་མང་དུ་སྐྱེའམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མ་ལགས་སོ། སྐྱེས་པའང་བུད་མེད་དེ་ཞེས་བྱས་ནས་བསོད་ནམས་མང་དུ་བགྱིས་པ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་གང་གིས་འཇིག་རྟེན་གྱི་ཁམས་དེ་ཉིད་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བ་བཞིན་དུ་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པར་སངས་རྒྱས་རྣམས་ལ་སྦྱིན་པ་བྱིན་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་བཟུང་ནས་གཞན་དག་ལ་ཡང་དག་པར་རབ་ཏུ་བཤད་དེ་ཡང་དག་པར་རབ་ཏུ་བསྟན་ན། དེ་ཉིད་གཞི་དེ་ལས་བསོད་ནམས་ཆེས་མང་དུ་གྲངས་མང་གྲངས་མེད་དཔག་ཏུ་མེད་པ་བསྐྱེད་དོ། ཡང་རབ་འབྱོར་ས་ཕྱོགས་གང་ན་ཆོས་ཀྱི་རྣམ་གྲངས་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་སྟོན་ཏམ། སྟོན་པའི་ས་ཕྱོགས་དེ་ནི་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་གྱི་མཆོད་རྟེན་དུ་གྱུར་པ་ཡིན་ན། སྒོམ་ལམ་གྱི་ཡོན་ཏན་ག་ཚོད་ཡིན་པ་ཡོད། སྒོམ་ལམ་གྱི་བྱེད་པ་དེའི་ཡོན་ཏན་ས་ག་ཚོད་ཡིན་པ་ཡོད། ས་ཕྱོགས་དེ་ནི་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་གྱི་མཆོད་རྟེན་དུ་གྱུར་པ་ཡིན་ན། སུ་ཞིག་ཆོས་ཀྱི་རྣམ་གྲངས་འདི་ལེན་པ་དང་འདྲི་བ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་ཚུལ་བཞིན་དུ་ཡིད་ལ་བྱེད་པ་དེ་ངོ་མཚར་རབ་ཏུ་ལྡན་པར་གྱུར་པ་ལྟ་ཅི་སྨོས་ཏེ། ས་ཕྱོགས་དེ་ནི་ས་ཕྱོགས་དེ་ན་སྟོན་པ་བླ་མ་ལྟ་བུ་གང་ཡང་རུང་བ་གནས་སོ། དེ་སྐད་ཅེས་བཀའ་སྩལ་པ་དང་བཅོམ་ལྡན་འདས་ཚེ་འདས་པར་སྤྲོ་བགྱིས། དེ་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཆོས་ཀྱི་རྣམ་གྲངས་འདིའི་མིང་ཅི་ལགས། འདི་ཇི་ལྟར་གཟུང་བར་བགྱི། དེ་སྐད་ཅེས་གསོལ་པ་དང་བཅོམ་ལྡན་འདས་བསོད་ནམས་བསྟན་པ་རབ་འབྱོར་ལ་དེ་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ཆོས་ཀྱི་རྣམ་གྲངས་འདིའི་མིང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་སྟེ། འདི་དེ་ལྟར་ཟུངས་ཤིག། དེ་ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་གསུངས་པ་དེ་ཉིད་ཕ་རོལ་ཏུ་ཕྱིན་པ་མེད་པའི་ཕྱིར་ཏེ། དེས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བ་རབ་འབྱོར་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་གསུངས་པའི་ཆོས་དེ་གང་ཡང་ཡོད་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པས་གང་གསུངས་པའི་ཆོས་དེ་གང་ཡང་མ་མཆིས་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། གསུམ་གྱིས་སྟོང་པའི་འཇིག་རྟེན་གྱི་ཁམས་ན་སའི་རྡུལ་ཇི་སྙེད་ཡོད་པ་དེ་མང་བ་ཡིན་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་སའི་རྡུལ་དེ་མང་ལགས་རྡུལ་ཡང་མང་ལགས། དེ་ཅིའི་སླད་ཞེ་ན། བཅོམ་ལྡན་འདས་སའི་རྡུལ་གང་ལགས་པ་དེ་རྡུལ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སླད་དུ་སྟེ། དེས་ན་སའི་རྡུལ་ཞེས་བྱ་བ་འཇིག་རྟེན་གྱི་ཁམས་གང་ལགས་པ་དེ་དག་ཁམས་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སླད་དུ་སྟེ། དེས་ན་འཇིག་རྟེན་གྱི་ཁམས་ཞེས་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། སྐྱེས་བུ་ཆེན་པོ་མཚན་30་རྩ་གཉིས་པོ་དེ་དག་གིས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སུ་བལྟ་བར་བྱའམ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། དེ་ཅིའི་སླད་དུ་ཞེ་ན། སྐྱེས་བུ་ཆེན་པོ་མཚན་30་རྩ་གཉིས་གང་དག་དེ་བཞིན་གཤེགས་པས་གསུངས་པ་དེ་དག་མཚན་མ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སླད་དུ་སྟེ། དེས་ན་སྐྱེས་བུ་ཆེན་པོ་མཚན་30་རྩ་གཉིས་རྣམས་ཞེས་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་སྐྱེས་པའང་བུད་མེད་གང་ལ་ལ་ཞིག་གིས། བུད་མེད་གང་ལ་ལ་ཞིག་གིས་ལུས་གངྒཱའི་ཀླུང་གི་བྱེ་མ་སྙེད་ཡོངས་སུ་བཏང་བ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་བཟུང་སྟེ་གཞན་དག་ལ་ཡང་དག་པར་བསྟན་ན། དེ་ཉིད་གཞི་དེ་ལས་བསོད་ནམས་ཆེས་མང་དུ་གྲངས་མང་དཔག་ཏུ་མེད་པ་བསྐྱེད་དོ། དེ་ནས་ཚེ་དུ་རབ་འབྱོར་གྱིས་ཤུགས་ཀྱིས་མཆི་མ་ཕྱུང་སྟེ། དེ་ནས་དེས་མཆི་མ་ཕྱིས་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། ཆོས་ཀྱི་རྣམ་གྲངས་འདི་ཡིས་དེ་བཞིན་གཤེགས་པ་ཇི་སྙེད་པས་གསུངས་ནས་བཅོམ་ལྡན་འདས་ངོ་མཚར་ལགས་སོ། དེ་རུ་ངོ་མཚར་ལགས་སོ། བཅོམ་ལྡན་འདས་བདག་གིས་ཡེ་ཤེས་བདག་གིས་ད་ཡེ་ཤེས་སྐྱེས་ཚུན་ཆད་བདག་གིས་ཆོས་ཀྱི་རྣམ་གྲངས་འདི་སྔོན་ནམ་ཡང་མ་ཐོས་ལགས་སོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་མདོ་སྡེ་བཤད་པ་འདི་གང་དག་ཡང་འདི་ལ་གང་དག་ཡང་དག་པར་འདུ་ཤེས་སྐྱེད་པར་འགྱུར་བའི་སེམས་ཅན་དེ་དག་ནི་ངོ་མཚར་རབ་དང་ལྡན་པར་འགྱུར་བ་ལགས་སོ། ཅིའི་སླད་དུ་བཅོམ་ལྡན་འདས་ཡང་དག་པར་འདུ་ཤེས་པ། གང་ལགས་པ་དེ་ཉིད་འདུ་ཤེས་མ་མཆིས་པའི་སླད་དུ་སྟེ། དེས་ན་ཡང་དག་པར་འདུ་ཤེས་པས་ཤེས་པས་དེ་ཤེས་པས་གསུངས་སོ། བཅོམ་ལྡན་འདས་བདག་ནི་ཆོས་ཀྱི་རྣམ་གྲངས་འདི་བཤད་པ་ལ་རྟོག་ཅིང་མོས་པ་ནི་བདག་ལ་ངོ་མཚར་མ་ལགས་ཀྱི། བཅོམ་ལྡན་འདས་སླད་མའི་ཚེ་སླད་མའི་དུས་ལྔ་བརྒྱའི་ཐ་མ་ལ་སེམས་ཅན་གང་དག་པ་ཆོས་ཀྱི་རྣམ་གྲངས་འདི་ལེན་པ་དང་འདྲི་བ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དེ་དག་ནི་ངོ་མཚར་རབ་ཏུ་ལྡན་པར་འགྱུར་ལགས་སོ། ཡང་བཅོམ་ལྡན་འདས་དེ་དག་ནི་བདག་ཏུ་འདུ་ཤེས་འཇུག་པར་མི་འགྱུར་ཞིང་སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་གང་ཟག་ཏུ་འདུ་ཤེས་འཇུག་པར་མི་འགྱུར་ལགས་སོ། དེ་ཅིའི་སླད་དུ་ཞེ་ན། བཅོམ་ལྡན་འདས་བདག་ཏུ་འདུ་ཤེས་པ་དང་སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་། གང་ཟག་ཏུ་འདུ་ཤེས་པ་གང་ལགས་པ་དེ་ཉིད་འདུ་ཤེས་ཐམས་ཅད་དང་བྲལ་བའི་སླད་དུའོ། དེ་ཅིའི་སླད་དུ་ཞེ་ན། སངས་རྒྱས་བཅོམ་ལྡན་འདས་རྣམས་ནི་འདུ་ཤེས་ཐམས་ཅད་དང་བྲལ་བའི་སླད་དུའོ། དེ་སྐད་ཅེས་གསོལ་བ་དང་བཅོམ་ལྡན་འདས་ཀྱིས་བསོད་ནམས་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་དེ་དེ་བཞིན་དུ་དེ་དེ་བཞིན་དེ་བས་སེམས་ཅན་གང་དག་མདོ་སྡེ་འདི་བཤད་པ་ལ་མི་སྐྲག་ཅིང་མི་དངང་ལ་ཀུན་ཏུ་དངང་བར་མི་འགྱུར་བ་དེ་དག་ནི་ངོ་མཚར་རབ་ཏུ་ལྡན་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་ཕ་རོལ་ཏུ་ཕྱིན་པ་དམ་པ་འདི་ནི་དེ་བཞིན་གཤེགས་པས་གསུངས་ཏེ། ཕ་རོལ་ཏུ་ཕྱིན་པ་དམ་པ་གང་དེ་བཞིན་གཤེགས་པས་གསུངས་པ་དེ་ ས་བཅུའི་སེམས་ཅན་དོན་ཡང་དཔག་ཏུ་མེད་ཚད་མེད་པ་རྣམས་ཀྱིས་ཀྱང་གསུངས་པའི་ཕྱིར་དེ་ན་ཕ་རོལ་ཏུ་ཕྱིན་པ་དམ་པ་ཞེས་བྱའོ། འོ་ད་འདི་འདི་ནི་མ་ངེས་ལ་བཀའ་ད་ཤེར་ཕྱིན་ཨ་ནི་གསུངས་པའི་ད་ཤེར་ཕྱིན་ག་ད་ང་ཚོ་ཐོས་བསམ་བྱས་པའི་ཨ་ནི་ཕན་ཡོན་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བསྟན་པ་མ་ག་ཚོད་རེད་བསྟན་པ་བ་ད་ཅིག་པ་བསྟན་པའི་དུས་རུ་བ་ཐ་མར་དུ་སླེབས་པ་ཡིན་ནའི་ཡང་ན་ག་ད་སྟོང་ཉིད་ཀྱི་ལྟ་བ་སྟོན་པའི་ད་ཤེར་ཕྱིན་གྱི་གཞུང་འདི་ལྟ་བུ་ཨ་ནི་ཅིག་གིས་ཉན་པ་དང་བསམ་པ་དང་སྒོམ་པ་དེ་འདྲའི་ཅིག་ཡོད་བྱེད་མཁན་ཡོང་གི་རེད། ཡོང་གི་རེད་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོང་གི་རེད་གསུངས་པ་རེད། ད་ང་རང་ཚོ་འདིའི་གྲལ་ཚུད་ཡོད། ད་ལྟ་འདི་རེད་རེད་ཤག་སྲིད་གསུམ་དབང་བསྒྱུར་ཀུན་རྨོངས་མེད། ད་སྲིད་པ་གསུམ་ལ་དབང་བསྒྱུར་བ་ཟེར་ནས་མི་འདུག་གང་ལྟར་ཁམས་གསུམ་འཁོར་བ་སྐྲུན་མཁན་གཙོ་བོ་མཐར་གཏུགས་ཡོང་དུས་བདེན་འཛིན་འདི་རེད་འདུག་ག་ད་ས་བདེན་འཛིན་གྱི་མ་རིག་པས་ད་སྐྱེད་བྱེད་པ་བྱེད་དུས་ཙང་ནས། ད་སྲིད་གསུམ་ལ་དབང་བསྒྱུར་མཁན་གྱི་ད་རྒྱལ་པོ་ལྟ་བུ་ད་བདེན་འཛིན་དེ་ཆགས་བསྡད་ཀྱི་ཡོད་རེད། ས་ད་བདེན་འཛིན་ལ་ཡ་ད་ཨ་ད་བར་དུ་ཁོ་ལ་ཡོད་པའི་བདེན་འཛིན་དེ་ལ་ཡིན་ཤག་ཤག་བྱས་ང་ཚོ་བསྡད་བསྡད་ཀྱི་འདུག་བ། ས་ད་གཞི་ནས་བདེན་འཛིན་གྱི་བློ་དེ་གང་ལྟར་ཡིན་ན་ཕྱིན་ཅི་ལོག་པའི་བློ་ཕྱིན་ཅི་ལོག་ཏུ་རྟོགས་པའི་བློ་ཞིག་ལོག་ཤེས་རེད་ཤག་ཟེར་ཡ་ཅིག་ད་དེ་ཡིན་པའི་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་། ད་ཁ་ས་ལབ་པ་ནང་བཞིན་རེད། རྒྱུ་ཡི་ངོས་ནས་དཔྱད་པ་བྱེད། ངོ་བོའི་སྒོ་ནས་དཔྱད་པ་བྱེད། འབྲས་བུའི་སྒོ་ནས་དཔྱད་པ་བྱེད། སྡོམ་བརྒྱབ་ཡོང་དུས་ངས་ནི་བལྟས་ནས་བཏགས་ཙམ་རེད་ཟེར་ཡ་གི་དེ་འདྲའི་ཅིག་གི་ད་ཅིག་གི་བསམ་བློ་ཞིག་བཏང་ནས་འདུག་བྱས་ཡོང་དུས་ད་བདེན་འཛིན་གཞི་ནས་ཅིག་བདེན་འཛིན་གྱི་ད་ང་ཚོ་ཐ་མལ་པའི་སྐད་ཆ་མ་སོང་ནས་པའི་བདེན་འཛིན་གྱི་རྫུན་རྐུབ་བརྡོལ་བྱས། ད་ག་རེ་བྱས་ཡོང་བསམ་པའི་བཟོ་འདྲ་ཅིག་བདེན་འཛིན་འཇིགས་སྣང་སླེབས་ཡ་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་དངོས་གནས་ད་པའི་སྲིད་པ་གསུམ་པའི་བདེན་འཛིན་འབྲས་བུ་དང་བཅས་པ་དེ་ཡི་དེ་གི་པའི་ག་ཚོད་རེད་པའི་གི་པའི་བཟོད་མི་བདེ་བ་དང་པའི་འཇིགས་སྣང་སྐྱེས་ནས་པའི་འདར་ཁྲི་ལི་ལི་བྱེད་ཡ་བཟོ་འདྲ་ཕལ་ཆེར་ཆགས་ཀྱི་ཡོད་རེད། ད་དེ་གི་སྦྱིན་པའི་སྐོར་ཡིན་པ་འདྲ། ད་དེ་ནས་མར་བྱས་ནས་བཟོད་པའི་སྐོར་ཞིག་ཐོན་ཡོང་གི། ཡང་རབ་འབྱོར་དེ་བཞིན་གཤེགས་པའི་བཟོད་པའི་ཕ་རོལ་ཏུ་ཕྱིན་པ་གང་ཡིན་པ་དེ་ཉིད་ཕ་རོལ་ཏུ་ཕྱིན་པ་མེད་དོ། དེ་ཅིའི་ཕྱིར་ན་རབ་འབྱོར་གང་གི་ཚེ། ཀ་ལིང་གའི་རྒྱལ་པོས་ང་ཡི་ཡན་ལག་དང་ཉིང་ལག་རྣམས་བཅད་པར་གྱུར་པ་དེའི་ཚེ་ང་ལ་བདག་ཏུ་འདུ་ཤེས་སམ། སེམས་ཅན་དུ་འདུ་ཤེས་སམ། སྲོག་ཏུ་འདུ་ཤེས་སམ། གང་ཟག་ཏུ་འདུ་ཤེས་མ་བྱུང་ཞིང་། ང་ལ་འདུ་ཤེས་ཅི་ཡང་མེད་ལ་འདུ་ཤེས་མེད་པར་འགྱུར་བ་ཡང་མ་ཡིན་པའི་ཕྱིར་རོ། དེ་ཅིའི་ཕྱིར་ན་རབ་འབྱོར་གལ་ཏེ་དེའི་ཚེ་ང་ལ་བདག་ཏུ་ཤེས་པ་བྱུང་ན་དེའི་ཚེ་གནོད་སེམས་ཀྱི་འདུ་ཤེས་ཀྱང་བྱུང་ལ། སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་གང་ཟག་ཏུ་འདུ་ཤེས་བྱུང་ན་དེའི་ཚེ་གནོད་སེམས་ཀྱི་འདུ་ཤེས་ཀྱང་འབྱུང་བའི་ཕྱིར་རོ། ད་དེ་ད་རྩ་བ་ཤེས་རབ་ནང་ལ་གསུང་ཡ་དེའི་སྒང་ལ་སླེབས་ཡོང་གི་རེད། ཨེ་ནི། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་རོ་ཟེར་ཡ་གི། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཆགས་སྡང་སྐྱེ། ད་དེ་དཔེ་གལ་ཆེན་པོ་རེད་ཤག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཨེ་ནི་ཆགས་སྡང་སྐྱེ་ཡ་དེ། དེ་ངས་ངོ་ཤེས་པའི་ཚན་རིག་པ་ཅིག་གིས་ད་ག་རང་བཤད་སོང་། ཁ་སང་ནས་ལབ་ཚར་རེད། ཁོ་རང་ཚོ་ཕལ་ཆེར་ཁ་སང་ལབ་ཡོད་མ་རེད་ད། ངས་ཡང་ད་ངོ་ཤེས་པའི་ཨ་མི་རི་ཀའི་ཚན་རིག་པ་སྤོ་ལགས་ཤིག་ཡོད། ཁོང་ཆོས་པ་ཞིག་དང་མ་རེད་ད། ཡང་ཨེ་ནི། ཁོང་གིས་ནི། ང་དང་པོ་ཁོང་ཐུག་དུས་ལོ་84རེད། བགྲེས་སོང་བགྲེས་སོང་རེད། ང་ཁོང་ལ་ཡིད་རུ་འཕྲོག་ནས་ཡིད་སྨོན་རུ་སྐྱེས་བྱས། གཞུག་གུ་ཁོ་རང་བཞུགས་ས་དེ་ཆེད་མངགས་ཐུག་ག་ཕྱིན་པ་ཡིན། རེད་པ། བྱས་ནས་དེ་དུས་ཁོང་དགུང་ལོ་90། ག་ཚོད་ཡིན་ན། 96 97ཡིན་པ་ཡོད་དེ་དུས། བྱས་ནས་འོ་ཁོང་གིས་ང་ཡིད་འཕྲོག་ཡག་དེ་ཁོང་གིས་འོ་དེ་བཤད་པ་རེད། ཨ་ནི། ཁོང་གིས་ད་མི་སེམས་ཞེ་སྡང་གི་དབང་གིས་མི་སེམས་འཁྲུག་བསྡད་མཁན་ལ་ཁོ་རང་གིས་བསླབ་བྱ་རུ་བྱས་བྱས་སེམས་འཁྲུག་བསྡད་དེ་མར་ཞི་ཡག་གི་དེ་འདྲ་ད་སྨན་བཅོས་གནང་མཁན་ཞིག་རེད། བྱས་ནས་འོ་ཁོང་གིས་འདི་གསུངས་འདུག་བ། མི་ཞེ་སྡང་ལངས་ནས་སེམས་འཁྲུག་བསྡད་དུས་ཙ་ནས་ཞེ་སྡང་ལངས་སའི་ཡུལ་དེ་དཔེ་མི་སྡུག་པ་ཞེ་པོ་ཞིག་མཐོང་གི་ཡོད་རེད། བྱས། མི་སྡུག་པའི་ཆ་90%ཐམ་པ་རྣམ་རྟོག་གིས་བཅོས་བཞག་ད་དེ་མགོན་པོ་ཀླུ་སྒྲུབ་གསུངས་ལས་ད་གཅིག་པ་ཆགས་པ་རེད། ལས་དང་ཉོན་མོངས་ཟད་པའི་དང་ལས་དང་ཉོན་མོངས་མ་རེད། ད་ག་ད་དེ་རྩ་བ་ཤེས་རབ་ནང་ལ་ཡ་ཨེ་ནི། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། འདི་ལུང་གི་སྒྲུབ་བྱེད་བྱས། ད་འདིའི་གཞུག་གུ་དེ། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། འདོད་ཆགས་དེ་ཡུལ། སྡུག་པ་ཡིད་དུ་འོང་བའི་རྣམ་པ་ལ་སྒྲོ་བཏགས་ནས་འདོད་ཆགས་སྐྱེ་གི་ཡོད་རེད། ཡུལ་མི་སྡུག་པ་ལ་ཕ་གིར་སྒྲོ་བཏགས་ནས་ཨེ་ནི་ཞེ་སྡང་སྐྱེ་གི་ཡོད་རེད། བྱས་ནས་སྡུག་དང་མི་སྡུག་ཕྱིན་ཅི་ལོག་བསྟེན་པ་ལས་ནི་འབྱུང་བར་འགྱུར། ད་དེ་ང་ཚོ་སྟོང་ཉིད་ཀྱི་སྒྲིབ་པ་སྤོང་གི་ཡོད་རེད་ཟེར་ནས་ཚིག་གཅིག་ལབ་བྱས་པ་དང་མོས་པ་རུ་བྱས་ཤེས་པས་འགྲིག་མི་འདུག་ཉོན་མོངས་ག་འདྲ་ཟིན་གྱི་ཡོད་རེད། ད་འདི་རྩད་གཅོད་བྱས་ནས། ཉོན་མོངས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལས་ཡོང་གི་ཡོད་པ་འདི་འདུག་རྩད་གཅོད་བྱེད་དགོས་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཡུལ་ལ་ཨ་འཐས་ཀྱི་འཛིན་པ་སྐྱེས་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་གི་ཡོད་པ་ད་འདི་ངོ་འཕྲོད་དགོས་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཡུལ་ལ་ཨ་འཐས་ཀྱི་ཡུལ་དོན་གྱི་ངོས་ནས་ཕ་གིའི་བདེན་པ་རང་རྐྱ་བ་ཞིག་ཡོད་པ་ཞིག་ཞེན་ཡོང་དུས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཁོ་སྐྱེ་ཡོང་ངེས་ཅིག་ད་དེ་འདྲའི་གི་དོན་གྱི་ངོས་ནས་གྲུབ་པ་གཏན་ནས་མི་འདུག་བསམ་པ་ཅིག་གི་100%ཐམ་པ་ཐག་ཆོད་ནས། ད་འདུག་ཟེར་ནས་ཨེ་ནི་ག་ལེ་ག་ལེ་བསམ་བློ་དེ་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། ཐོས་བྱུང་གི་ཤེས་རབ་ཀྱིས་དེ་འདྲ་ཡིན་པར་གདའ་བསམ་པ་ཞིག་མ་གཏོགས་ཞེ་དྲག་ནུས་པ་ཡོད་མ་རེད། དེ་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་དཔྱད་པ་བྱས། ཡང་ནས་ཡང་དུ་དཔྱད་པ་བྱས། ཡང་ནས་ཡང་དུ་བསམ་བྱས་ཡོང་དུས་ཙ་ནས་གང་འཚམ་སོང་ནས་ཨེ་ནི་བསམ་བྱུང་གི་ངེས་ཤེས་ཟེར་དེ་སྐྱེ་ཡོང་གི་རེད། བསམ་བྱུང་གི་ངེས་ཤེས་སྐྱེ་ཡོང་དུས་ཨེ་ནི་ད་བསམ་བྱུང་གི་ཤེས་རབ་ཡར་སླེབས་ཡོང་དུས་ཕལ་ཆེར་རྗེས་དཔག་ཚད་མ་རེད། ད་བདག་མེད་པའི་དོན་ལ་ཡང་ཡང་དཔྱད་པ་བྱས། ཡང་ཡང་དཔྱད་པ་བྱས་ནས་བསམ་བྱུང་གི་ངེས་པ་ཐོབ་ཡོང་དུས་ཙ་ནས་བདག་མེད་རྟོགས་པའི་རྗེས་དཔག་ཚད་མ་སྐྱེས་པ་རེད་ད། ད་བདག་མེད་རྟོགས་པའི་རྗེས་དཔག་ཚད་མ་དེ་གིས་ད་ང་རང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཡ་ཁོ་གཏན་ནས་ཕ་གིར་གནོད་ཡོང་བའི་ཅིག་གི་ད་ཡོང་ཡ་ཡོད་རེད་བ། བྱས་ཙང་འོ་ད་འདུག་ཟེར་ནས་ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བདེན་འཛིན་ལ་ཡོང་གི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདེན་འཛིན་ལ་གནོད་པའི་སྒོ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེ་རུ་ཕྱིན། དེ་ལ་བརྟེན་ནས་ཆགས་སྡང་ཤུགས་ཆུང་འགྲོ་བསྡད་དེ། ད་འདུག་ཟེར་ནས་འོ་ད་ཨ་མདོ་ཀླུ་སྒྲུབ་ཀྱིས་གསུང་ཡ་རེད། རྒྱུ་མཚན་དེ་འདྲ་ལ་དགོངས་ནས་ཨེ་ནི་ཞི་བ་ལྷས་དེ། དེ་ཙང་འདི་དེ། ཨ་མི་རི་ཀ་དང་ཚན་རིག་པ་འདི་གིས་ད་ལབ་བསྡད་ཡ་དེ་གིས། ང་འདི་ད་quantum physics་བྱེད་མཁན་དེ་ཚོའི་གྲས་ལ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཤུགས་ཆུང་བ་མེད་འགྲོ་བསམ་ནས་ང་དེ་འདྲ་ཅིག་དོགས་པ་ད་བྱུང་བ་རེད། ད་དོགས་པ་ཟ་བ་རེད། དོགས་པ་ཟ་གི་རེད་བ་ད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་གཞི་བྱས་པ་ཡིན་དུས་ཙ་ནས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ཕ་གི་བདེན་དངོས་འཛིན་ནས། བདེན་པའི་དངོས་པོ་ཅིག་ཕ་གིར་འདུག་ཟེར་ནས་ཨེ་ནི་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་གི་ཡོད་རེད་བ། བྱས་ཙང་ཀ་བ་ད་དེ་ཨེ་ནི་ད་ནང་གི་མྱོང་བའི་སྐད་ཆ་ཡོད་མ་རེད། ད་ཕྱིའི་གཟུགས་སྒྲ་ལ་སོགས་པ་དེ་ཡིན་དེ་quantum physics་ཐོག་ནས་འདུག་དཔྱད་ཡོང་དུས་ཙ་ནས་དོན་གྱི་ངོས་ནས་མེད་པ་ཅིག་གི་ཁོ་ད། ཕ་གིའི་ངེས་པ་རྙེད་ཡོང་དུས་ཙ་ནས་ཏན་ཏན་ཚུལ་མིན་ཡིད་བྱེད་རྣམ་རྟོག་སྐྱེ་ཡ་དེ་ཉུང་བ་མེད་འགྲོ་བསམ་ནས་ཡིན་པ། ངས་འདི་རེད། ངས་ངོ་ཤེས་པ་འདི་འདྲ་ཁ་ཤས་ལབ་ལབ་ཡིན། Quantum physics་ཅིག་ཤེས་ཡོན་རྐྱང་རྐྱང་བྱས་ནས་ཅིག་intellectual་རྐྱང་རྐྱང་ནས་ལབ་པ་མིན་པ་བྱས། ཅིག་དཔེ་སེམས་ཀྱི་ནང་ནས་quantum physics་ལ་ཡིད་ཆེས་ཡོད་དེ་ངས་དེ་ཚོ་ལ་ཏན་ཏན་ཆགས་སྡང་སྐྱེ་ཡ་དེ་ཉུང་བ་མེད་འགྲོ་ཨ། བརྟག་དཔྱད་བྱེད་ད། ངས་དེ་འདྲ་ལབ་མྱོང་། ད་བར་སྐབས་ཨེ་ནི་རྒྱ་ནག་ལ་ཡ་ད་ཡོད་བསྡད་པའི་quantum physics་ཨ་ད་ཅིག་གི་article་བྲིས་ཤིག་ག་ཚོད་རང་འདི་བལྟས་ཡོང་གི་འདུག་བ། བྱས་ཙང་ཅིག་ཨ་འཐས་ཀྱི་ད་ཚིག་འདི་རེད་ག་ད་quantum physics་ཡིད་ཆེས་ཡོད་པ་དེ་ཚོ་གྲས་འདི་ག་ད་པའི་ངེས་པ་ཐོབ་བསྡད་པ་དེ་ཚོ་གྲས་ཀྱི་ཨེ་ནི་དེ་ཨ་འཐས་ཀྱི་བློ་དེ་ཤུགས་ཏན་ཏན་ཆུང་འདུག་དེའི་རྐྱེན་པས་ཨེ་ནི་བཟང་པོ་ཞེ་པོ་ཅིག་བཟང་པོ་རེད་ཟེར་ཡག་གི་པའི་མཐར་ལྷུང་བསྡད་པ་ཅིག་དང་ངན་པ་ཞེ་པོ་ཅིག་ངན་པ་རེད་མཐར་ལྷུང་བསྡད་པ་དེ་ཉུང་བ་འདུག་རེད་པ། དེ་བཤད་འདུག་བ། ད་དེ་ར་འཕྲོད་ཡོང་འདུག་ད་ད་ལོ་ལོ་འདིའི་ལོ་མཇུག་ད་ཐའེ་ཝན་གྱི་བཀའ་ཆོས་བྱས་དེའི་དུས་ཚོད་ཟླ་བ་10་པའི་དེ་དུས་ང་ཚོ་quantum physics་འདི་ཐའེ་ཝན་ནས་ཁོ་ཚོ་ཁ་ཤས་ཤིག་འདུག་གཅིག་བྱས་ན་སྐམ་ས་ཆེན་མོ་ནས་ཅིག་ཁ་ཤས་ཅིག་ཡོང་ཐུབ་ན་ཨེ་ནི་རྒྱ་གར་ནང་ལ་ཡོད་རེད། ང་ཚོ་quantum physics་སྐོར་ལ་ཅིག་ཚོགས་དགོས་བསམ་དྲན་དེ་ཡོད། གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཆགས་སྡང་སྐྱེ་གི་ཡོད་པ་དེ་ང་རང་ཚོ་འདུག་དོ་སྣང་མ་བྱས་མ་གཏོགས་དོ་སྣང་བྱས་ན་མངོན་གསལ་དོད་ཆགས་འདུག་བ། དཔེར་ན་ཆགས་པ་ལ་ཆ་བཞག་ན། ཅིག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་དཔེ་ཞེ་པོ་ཅིག་གི་ཡིད་དུ་འོང་བ་ལ་མཐོང་ནས་དེ་འདྲའི་གི་ཐོག་ནས་ད་དཔེར་ན་ཆང་ས་བརྒྱབ། ཆང་ས་བརྒྱབ་ནས་ཡང་དུས་ཡུན་རིང་གང་འཚམ་ཕྱིན་པའི་ཁ་ཐུག་ལ་རྒྱག་འཁྲུག་པ་བརྒྱབ། འཁྲུག་པ་བརྒྱབ་བྱས་ཡང་ཌི་བོར་སི་བྱས་བྱ་བསྡད་ཀྱི་འདུག་བ། ཡང་ད་ག་ནང་བཞིན་གྱི་དཔེ་ཞེ་སྡང་ལངས་སའི་ཡུལ་གཅིག་ལ་དཔེ་ཞེ་སྡང་ལངས་ནས་ཁོའི་མིང་ཐོས་པ་ཡིན་ནའི་དཔེ་དེ་ཁོང་ཁྲོ་ཟ་བྱ་གཅིག་གིས་ཡང་ཁོས་ཅིག་ཡུལ་གྱི་གནས་ཚུལ་ངོ་མ་རེད་པ་དེ་ཡང་གུ་རུ་ཅིག་ཆ་ཚང་ཅིག་མཐོང་ཡོང་དུས་ཁོ་མི་དེ་སྐྱེས་ཙམ་ཡིན་ནའི་སྡུག་ཅག་ཅིག་ད་མ་རེད་པ་ད། མིའི་ལྷན་སྐྱེས་བྱམས་བརྩེ་ཡོད་འདྲ་ཅིག་རེད་པ་ད། དེ་ན་ཁོ་ཚོས་ཕྱོགས་ཡོངས་ནས་འདུག་བལྟས་པ་ཡིན་ན་ཡང་ཁོ་དེ་ག་ཚོད་རང་སྡུག་ཅག་རེད་མི་འདུག་ག་བསམ་པ་ཅིག་ཡང་ཁོ་རིམ་པས་རིམ་པས་རིམ་པས་ཀྱིས་སྔ་མོ་ལོ་ཁ་ཤས་གོང་ལ་དཔེ་དགྲ་རང་ལ་བརྩིས་བསྡད་ཡ་དེ་ལོ་ཁ་ཤས་ཀྱི་གཞུག་གུ་གཉེན་ལ་འགྱུར་ཡ་ཡོང་གི་འདུག་བ། ཁོ་ཆགས་སྡང་སྐྱེ་ཡ་དེ་ཡུལ་བདེན་པ་བྱས་ནས་ཆགས་པ་སྐྱེ་སའི་ཡུལ་དོན་གྱི་ངོས་ནས་ཡིད་དུ་འོང་བ། དོན་གྱི་ངོས་ནས་ཡིན་ན་རྐྱེན་གཞན་ལ་ལྟོས་པ་མེད་པ་རེད། ད་ག་ནང་བཞིན་གྱི་དགྲ་ཡ་དགྲ་དེ་དོན་གྱི་ངོས་ནས་ཁོ་དཔེ་དེ་གནོད་བྱེད་ཀྱི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་ཁོ་ག་དུས་ཡིན་ནའི་ཞེ་སྡང་གི་བློ་དེ་འགྱུར་མེད་པ་ཞིག་བསྡད་དགོས་རེད། དེ་མི་འདུག་ག་ང་ཚོ། བྱས་ཙང་གི་སྤྱིར་བཏང་ཡིན་ན་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་དངོས་ཡོད་གནས་ཚུལ་ད། ཆགས་སྡང་སྐྱེ་དུས་ཙ་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་གཞི་བྱས་ནས་ཡོང་གི་ཡོད་རེད། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདུག་སྐྱེ་ཡོང་དུས་ཙ་ནས་ཁོ་རང་གང་ལྟར་ཡུལ་གྱི་ཁྱད་པར་བྱེ་བྲག་པ་གཅིག་རྐྱང་རྐྱང་དུ་མཐོང་བསྡད་ཀྱི་འདུག་བ། ཨེ་ནི་ཡིད་དུ་མི་འོང་བ་ཡིད་དུ་འོང་བ། ཡུལ་གྱི་གནས་ཚུལ་ཆ་ཚང་འདུག་བལྟས་པ་ཡིན་ན། ཡིད་དུ་འོང་བའི་ཆ་དང་ཡིད་དུ་མི་འོང་བའི་ཆ་དེ་ཁོ་རའི་ཡུལ་དེ་གི་ག་ཚོད་རེད་ཕ་གི་ད་ཁྱད་ཆོས་ཟེར་ནས་མི་འདུག་བྱེ་བྲག་པ་ཅིག་རེད་མ་གཏོགས། ཆགས་པ་སྐྱེ་སའི་ཡུལ་ཡིད་དུ་འོང་བ་ཤར་ཡོད་དེ་ཆ་ཚང་མཐོང་ནས་ཡིད་དུ་འོང་བ་མཐོང་བ་མ་རེད་པ། རེད་པ། ད་ཡང་བློ་གཞན་ཞིག་གིས་འདུག་བལྟས་པ་ཡིན་ན་ཡང་ད་ག་ཚོད་རང་ཡང་ཅིག་ག་ཚོད་རེད་ཡིད་དུ་འོང་བ་མེད་དེ་བས་སོ་ཅིག་ཉོན་མོངས་རིགས་དེ་དཔེ་བསམ་བློ་བློ་ཁོ་ར་བུ་སུ་ཐོག་ར་རེད་ཤག་ཉོན་མོངས་བློ་དེ་དེ་ཁོ་ར་འདུག་དཔེ་བྱེ་བྲག་པ་ཅིག་ཆུ་ཆུ་ཅིག་འདུག་ཡར་དྲུག་བྱས། ད་དེའི་ཡུལ་གྱི་ངོས་ནས་ཡོད་པ་ཅིག་གིས་དེ་འདྲའི་ཅིག་གི་ཐོག་ནས་ཆགས་སྡང་སྐྱེ་གི་འདུག་ད་ཚུར་དེ་བློ་བཟང་པོ་དེ་ཚོ་གྲས་དེ་གོམས་ནས་ཡོང་དགོས་ཀྱི་ཡོད་རེད་པ། བྱས་ཙང་ཁོ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ནས་གོམས་ཡོང་དུས་ཁོ་རྨང་གཞི་བརྟན་པོ་འདུག་བ། ཉོན་མོངས་ཀྱི་རིགས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས་ཨེ་ནི་གནས་ཚུལ་ཕྱོགས་ཡོངས་རྫོགས་མ་མཐོང་བྱས་གནས་ཚུལ་གཅིག་རང་གཅིག་ཡར་དྲུག་བྱས་ཨེ་ནི་ཡིད་དུ་འོང་བ་རེད་ཟེར་ཆགས་པ་སྐྱེ་ཡ་ཡིད་དུ་མི་འོང་བ་རེད་ཟེར་ནས་ཞེ་སྡང་སྐྱེ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་འོ་ད་འདིའི་རྩ་བ་ཨེ་ནི་གཏི་མུག་བདེན་འཛིན་ལ་ཐུག་བསྡད་འོ་དེ་འདྲ་ཡིན་དུས་དེ་གསུང་གི་ཡོད་རེད། འོ་བྱས་ནས། བྱས་ཙང་འདིའི་ཚིག་འདི་གསལ་པོ་ཞིག་རེད། བཞི་བརྒྱ་པའི་ཚིག་འདི་ལུས་ལ་ལུས་དབང་ཇི་བཞིན་དུ་གཏི་མུག་འོ་ད་བཞི་བརྒྱ་པའི་འགྲེལ་པའི་ནང་ལ། ཟླ་བ་གྲགས་པས་མཛད་བཞག་པའི་འགྲེལ་པའི་ནང་ལ་ཡ། གཏི་མུག་ནི་མར་ངོས་བཟུང་ནས། དེ་ནས་ཉོན་མོངས་གཞན་ཐམས་ཅད་ཀྱང་གཏི་མུག་ལ་འབྱུང་ཞིང་། གཏི་མུག་ལ་བརྟེན་པ་ཡང་འགྱུར་ཞེས་ནས་ཚིག་གཉིས་འདུག་བ། གཏི་མུག་ལས་སྐྱེས་ཟེར་དེ་གིས་ཉོན་མོངས་རགས་པ་དེ་རེད་ཤག་ཉོན་མོངས་རགས་པ་དེ་དེ་ནི་གཏི་མུག་གིས་དྲངས་ནས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དང་ཅིག་དེ་བ་ནས་འདུག་ཟེར་ནས་ཉོན་མོངས་རགས་པ་དེ་དེ་སྐྱེ་ཡ་ཅིག་དང་། ཆགས་སྡང་ཕྲ་མོ་དེ་དང་སླེབས་ཡོང་དུས་གཏི་མུག་དང་མཚུངས་ལྡན་དུ་འགྲོ་ཡ་ཞིག་གཏི་མུག་དང་ཐ་མི་དད་པར་འཇུག་པར་འགྱུར་ཞེས་ཟེར་ཡ་དེ་རེད། ད་འདིའི་ཚིག་འགྲེལ་པ་འདི་ཐོན་རྒྱག་ས་དེ་ནི་ལུས་ལ་ལུས་དབང་ཇི་བཞིན་དུ་གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་ཡ་གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་ཡ་དེའི་ཁ་ཐུག་དེ་འགྲེལ་པ་དེ་སྐྱོན་འདུག་བ། བྱས་ཙང་ད་དེ་འདྲའི་གི་ནི། ཉོན་མོངས་ཚང་མ་ལོ་གཏི་མུག་གི་རྩ་བ་བྱས་ཡོང་གི་ཡོད་རེད། གཏི་མུག་བདེན་འཛིན་དང་། གཏི་མུག་བདེན་འཛིན་གྱི་རྩ་བ་བྱས་ཡོང་གི་ཡོད་རེད། ད་ལྟ། གཏི་མུག་བདེན་འཛིན་དེ་ཟེར་ཡ་དེ་ནི་རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ནི། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་གསུངས་ཤག་ད་དེ་སྡོམ་ཡག་པོ་ཞིག་སྐྱོན་འདུག་ད་དེ་ཡིན་ད། བཀྲེས་པར་གྱུར་པ་དེའི་ཚེ་ང་ལ་བདག་ཏུ་འདུ་ཤེས་སམ། སེམས་ཅན་དུ་འདུ་ཤེས་སམ། སྲོག་ཏུ་འདུ་ཤེས་སམ། གང་དག་ཏུ་འདུ་ཤེས་ཀྱང་མ་བྱུང་ཞིང་། ང་ལ་འདུ་ཤེས་ཅི་ཡང་མེད་ལ་འདུ་ཤེས་མེད་པར་གྱུར་པ་ཡང་མ་ཡིན་པའི་ཕྱིར་རོ། དེ་ཅིའི་ཕྱིར་ན་རབ་འབྱོར་གལ་ཏེ་དེའི་ཚེ་ང་ལ་བདག་ཏུ་ཤེས་པ་བྱུང་ན་དེའི་ཚེ་གནོད་སེམས་ཀྱི་འདུ་ཤེས་ཀྱང་འབྱུང་ལ། སེམས་ཅན་དུ་འདུ་ཤེས་པ་དང་སྲོག་ཏུ་འདུ་ཤེས་པ་དང་གང་ཟག་ཏུ་འདུ་ཤེས་བྱུང་ན་དེའི་ཚེ་གནོད་སེམས་ཀྱི་འདུ་ཤེས་ཀྱང་འབྱུང་བའི་ཕྱིར་རོ། རབ་འབྱོར་ངས་མངོན་པར་ཤེས་ཏེ། འདས་པའི་དུས་ན་ང་ ཚེ་རབས་500ར་བཟོད་པ་མང་བ་བྱེད་བྱེད་པའི་དྲང་སྲོང་དུ་གྱུར་པ་དེའི་ཚེ་ན་ཡང་ང་ལ་བདག་ཏུ་འདུ་ཤེས་མ་བྱུང་། སེམས་ཅན་དུ་འདུ་ཤེས་དང་སྲོག་ཏུ་འདུ་ཤེས་དང་གང་ཟག་ཏུ་འདུ་ཤེས་མ་བྱུང་ངོ་། རབ་འབྱོར་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་འདུ་བྱེད་ཐམས་ཅད་རྣམ་པར་སྤངས་ཏེ་བ་ལང་རྣམ་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་བསྐྱེད་པར་བྱའོ། གཟུགས་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། སྒྲ་དང་དྲི་དང་རོ་དང་རེག་བྱ་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། ཆོས་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། ཆོས་མེད་པ་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། ཅི་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ། དེ་ཅིའི་ཕྱིར་ན་གནས་པ་གང་ཡིན་པ་དེ་ཉིད་མི་གནས་པའི་ཕྱིར་ཏེ། དེ་བས་ན་དེ་བཞིན་གཤེགས་པས་འདི་སྐད་དུ། བྱང་ཆུབ་སེམས་དཔའ་གང་ལ་ཡང་མི་གནས་པར་སྦྱིན་པ་སྦྱིན་པར་བྱའོ་ཞེས་གསུངས་སོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའ་འདི་ལྟར་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་སྦྱིན་པ་ཡོངས་སུ་གཏང་བར་བྱའོ། སེམས་ཅན་འདུ་བྱེད་པ་གང་ཡིན་པ་དེ་ཉིད་ཡང་འདུ་ཤེས་མེད་པ་དེ་བས་དེ་བཞིན་གཤེགས་པས་སེམས་ཅན་ཐམས་ཅད་ཅེས་གང་དག་གསུངས་པའི་སེམས་ཅན་དེ་དག་ཉིད་ཀྱང་མེད་པའོ། ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པ་ནི་ཡང་དག་པར་གསུངས་པ། བདེན་པར་གསུངས་པ། དེ་བཞིན་ཉིད་དུ་གསུངས་པ། དེ་བཞིན་གཤེགས་པ་ནི་ལོག་པར་གསུངས་པ་མ་ཡིན་པའི་ཕྱིར་རོ། རབ་འབྱོར་དེ་བཞིན་གཤེགས་པས་ཆོས་གང་ཡང་མངོན་པར་རྫོགས་པར་སངས་རྒྱས་པའམ་བསྟན་པ་དེ་ལ་བདེན་པ་ཡང་མེད། བརྫུན་པ་ཡང་མེད་དོ། རབ་འབྱོར་འདི་ལྟ་སྟེ། དཔེར་ན་མིག་དང་ལྡན་པའི་མི་ཞིག་མུན་པར་ཞུགས་ན་ཅི་ཡང་མི་མཐོང་བ་དེ་བཞིན་དུ་གང་དངོས་པོར་ལྷུང་བས། སྦྱིན་པ་ཡོངས་སུ་བསྡུ་བའི་བྱང་ཆུབ་སེམས་དཔའ་བལྟ་བར་བྱའོ། ཡང་རབ་འབྱོར་འདི་ལྟ་སྟེ། དཔེར་ན་ནམ་ལངས་ཏེ་ཉི་མ་ཤར་ནས་མིག་དང་ལྡན་པའི་མིའི་གཟུགས་རྣམ་པ་སྣ་ཚོགས་དག་མཐོང་བ་དེ་བཞིན་དུ་གང་དངོས་པོར་མ་ལྷུང་བའི་སྦྱིན་པ་ཡོངས་སུ་བསྡུ་བའི་བྱང་ཆུབ་སེམས་དཔའ་བལྟ་བར་བྱའོ། ཡང་རབ་འབྱོར་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་དག་ཆོས་ཀྱི་རྣམ་གྲངས་འདི་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་ཀུན་ཆུབ་པར་བྱེད་པ་དང་གཞན་དག་ལ་ཡང་རྒྱ་ཆེར་ཡང་དག་པར་སྟོན་པ་དེ་དག་དེ་བས་དེ་བཞིན་གཤེགས་པས་མཁྱེན། དེ་བཞིན་གཤེགས་པས་གཟིགས། དེ་བས་སེམས་ཅན་དེ་དག་ཐམས་ཅད་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་སྐྱེ་བར་འགྱུར་རོ། ཡང་རབ་འབྱོར་སྐྱེས་པའམ་བུད་མེད་གང་ཞིག་སྔ་དྲོའི་དུས་ཀྱི་ཚེ། ལུས་གངྒཱའི་ཀླུང་གི་བྱེ་མ་སྙེད་ཡོངས་སུ་གཏོང་ལ། ཕྱེད་ཀྱི་དུས་དང་ཕྱི་དྲོའི་དུས་ཀྱི་ཚེ་ཡང་ལུས་གངྒཱའི་ཀླུང་གི་བྱེ་མ་སྙེད་ཡོངས་སུ་གཏོང་། དེ་བས་རྣམ་གྲངས་འདི་ལྟ་བུར་བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་ཕྲག་སྟོང་པོར་ལུས་ཡོངས་སུ་གཏོང་བ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐོས་ནས་མི་སྤོང་ན། དེ་ཉིད་གཞི་དེ་ལས་བསོད་ནམས་ཆེས་མང་དུ་གྲངས་དཔག་ཏུ་མེད་པ་སྐྱེ་སྟེ། དཔེར་ན་གང་གིས་ཡི་གེར་བྲིས་ནས་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་ཡང་དག་ལ་རྒྱ་ཆེར་གཞན་དག་ལ་རྒྱ་ཆེར་ཡང་དག་པར་རབ་ཏུ་སྟོན་པ་ལྟ་ཅི་སྨོས། ཡང་རབ་འབྱོར་ཆོས་ཀྱི་རྣམ་གྲངས་འདི་ནི་བསམ་གྱིས་མི་ཁྱབ་ཅེས་གསུངས་པ་མེད་དེ། འདི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་ཉིད་དུ་རིག་པར་བྱའོ། ཞེས་པ་འདི་ནི་ཐེག་པ་མཆོག་ལ་ཡང་དག་པར་ཞུགས་པའི་སེམས་ཅན་གྱི་དོན་དུ་ཐེག་པ་ཕུལ་དུ་ཕྱིན་པ་ལ་ཡང་དག་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་གྱི་ཕྱིར་དེ་བཞིན་གཤེགས་པས་གསུངས་སོ། གང་དག་ཆོས་ཀྱི་རྣམ་གྲངས་འདི་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་གཞན་དག་ལ་རྒྱ་ཆེར་ཡང་དག་པར་རབ་ཏུ་སྟོན་པ་སོ་སོ་དེ་བཞིན་གཤེགས་པས་མཁྱེན། དེ་བཞིན་གཤེགས་པས་གཟིགས་ཏེ། སེམས་ཅན་དེ་དག་ཐམས་ཅད་ནི་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་དང་ལྡན་པར་འགྱུར་རོ། བསོད་ནམས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་དང་མཚུངས་པ་མེད་པ་དང་གཞལ་དུ་མེད་པ་དང་ཚད་མེད་པ་དང་ལྡན་པར་འགྱུར་རོ། སེམས་ཅན་དེ་དག་ཐམས་ཅད་པའི་བྱང་ཆུབ་ཕྲག་པ། ག་རེ་ཟེར། སེམས་ཅན་དེ་དག་ཐམས་ཅད་ཨང་རེད། དེ་དག་ཐམས་ཅད་ངའི་བྱང་ཆུབ་ཕྲག་པ་ལ་ཐོགས་པར་འགྱུར་རོ། དེ་བཞིན་དུ་རབ་འབྱོར་དམན་པ་ལ་མོས་པ་རྣམས་ཀྱིས་ཆོས་ཀྱི་རྣམ་གྲངས་འདི་མཉན་པར་མི་བདག་ཏུ་ལྟ་བ་རྣམས་ཀྱིས་མ་ཡིན། སེམས་ཅན་དུ་ལྟ་བ་རྣམས་ཀྱིས་མ་ཡིན། སྲོག་ཏུ་ལྟ་བ་རྣམས་ཀྱིས་མ་ཡིན་ཞིང་གང་ཟག་ཏུ་ལྟ་བ་རྣམས་ཀྱིས་མཉན་པ་དང་བླང་བ་དང་གཟུང་བ་དང་བཟློག་པ་དང་བྱང་ཆུབ་པར་བྱེད་མི་ནུས་ཏེ། དེ་ནི་གནས་པ་མེད་པའི་ཕྱིར་རོ། ཡང་རབ་འབྱོར་ས་ཕྱོགས་གང་ན་མདོ་སྡེ་འདི་པའི་སྟོན་པའི་ས་ཕྱོགས་དེ། ཀུན་ནས་ཞི་དང་ཐམས་ཅད་ལ། བདུད་དང་ཉོན་མོངས་ལས་ཀྱང་གནོད་པའི་ཚོགས། བྱང་ཆུབ་དང་ནི་བསྟན་བཅོས་ཉིད་ཟེར་ཏེ། ཆགས་ཏེ་ཡོད་རེད། ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་ཕ་འཇིག་རྟེན་མཆོད་པར་བྱ་བར་འོས་པར་འགྱུར་ཏེ། ས་ཕྱོགས་དེ་ཕྱག་བྱ་བར་འོས་པ་དང་བསྐོར་བར་བྱ་བར་འོས་པར་འགྱུར་ཏེ། ས་ཕྱོགས་དེ་མཆོད་རྟེན་ལྟ་བུར་འགྱུར་རོ། ཡང་རབ་འབྱོར་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་དག་འདི་ལྟ་བུའི་མདོ་སྡེའི་ཚིག་འདི་དག་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དེ་དག་ནི། དེ་དག་ནི་སྣང་བར་འགྱུར་རོ། ཤིན་ཏུ་སྣང་བར་འགྱུར་རོ། དེ་ཅིའི་ཕྱིར་ན་རབ་འབྱོར་སེམས་ཅན་དེ་དག་ནི་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་ཚེ་འདི་ཉིད་ལ་མནར་བའི་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་བྱང་བར་འགྱུར་ཏེ། སངས་རྒྱས་ཀྱི་བྱང་ཆུབ་ཀྱང་ཐོབ་པར་འགྱུར་རོ། རབ་འབྱོར་ངས་མངོན་པར་ཤེས་ཏེ་འདས་པའི་དུས་བསྐལ་པ་གྲངས་མེད་པའི་ཡང་ཆེས་གྲངས་མེད་པ་དང་དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་མར་མེ་མཛད་ཀྱི་སྔ་རོལ་གྱི་ཡང་ཆེས་སྔ་རོལ་ན་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་ཕྲག་84དག་བྱུང་བ་ངས་མཉེས་པར་བྱས་ཏེ། མ་མཉེས་པར་མ་བྱས་ནས་ཐུགས་འབྱུང་བར་མ་བྱས་ཏེ། རབ་འབྱོར་སངས་རྒྱས་བཅོམ་ལྡན་འདས་དེ་དག་ལས་མཉེས་པར་བྱས་ནས་ཐུགས་འབྱུང་བར་མ་བྱས་པ་གང་ཡིན་པ་དེ་དག་ཕྱི་མའི་དུས་500ཐམ་པར་གྱུར་པ་ན་མདོ་སྡེ་འདི་ལེན་པ་དང་འདྲི་བ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་གང་ཡིན་པ་ལས་རབ་འབྱོར་བསོད་ནམས་ཀྱི་ཕུང་པོ་འདི་ལ་བསོད་ནམས་ཕུང་པོ་སྔ་མའི་བརྒྱའི་ཆར་ཡང་ཉེ་བར་མི་འགྲོ། སྟོང་གི་ཆར་དང་འབུམ་གྱི་ཆར་དང་གྲངས་དང་བ་ཚད་དང་གྲངས་དང་བ་དཔེ་དང་ཟླ་ཡང་ བདག་དང་གྱུར་ཡང་མི་བཟོད་པ། རབ་འབྱོར་གལ་ཏེ་དེ་ཡི་ཚེ་རིགས་ཀྱི་བུ། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་དག་པ་བསོད་ནམས་ཀྱི་ཕུང་པོ་ཇི་སྙེད་རབ་ཏུ་འཛིན་པར་གྱུར་པའི་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་དེ་དག་གི་བསོད་ནམས་ཀྱི་ཕུང་པོ་ངས་བརྗོད་ན། སེམས་ཅན་རྣམས་མྱོས་མྱོས་པར་འགྱུར། སེམས་མི་འཁྲུགས་པར་འགྱུར་རོ། ཡང་རབ་འབྱོར་ཆོས་ཀྱི་རྣམ་གྲངས་འདི་བསམ་གྱིས་མི་ཁྱབ་པས་འདིའི་རྣམ་པར་སྨིན་པ་ཡང་བསམ་གྱིས་མི་ཁྱབ་པ་ཉིད་དུ་རིག་པར་བྱའོ། དེ་ནས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་རབ་འབྱོར་གྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཀྱིས་ཇི་ལྟར་གནས་པར་བགྱི་བའི་གཞི་དང་། བསྒྲུབ་པར་བགྱི་བའི་གཞི་དང་། སེམས་རབ་ཏུ་དབྱུང་བར་བགྱི། དེ་སྐད་ཅེས་གསོལ་བ་དང་། བཅོམ་ལྡན་འདས་ཚེ་དང་ལྡན་པ་རབ་འབྱོར་ལའང་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་ཁྱོད་ལ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་འདི་སྙམ་དུ་བདག་ཡོད་པའི་སེམས་ཅན་ཐམས་ཅད་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདའོ། དེ་ལྟར་སེམས་ཅན་ཚད་མ་ཡོངས་སུ་མྱ་ངན་ལས་འདས་ཀྱང་སེམས་ཅན་གང་ཡང་ཡོངས་སུ་མྱ་ངན་ལས་འདས་པར་གྱུར་པ་མེད་དོ་སྙམ་དུ་སེམས་བསྐྱེད་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་གལ་ཏེ་བྱང་ཆུབ་སེམས་དཔའ་སེམས་ཅན་དུ་འདུ་ཤེས་ཞུགས་ན་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱ་ལ། གང་ཟག་དགེ་བའི་བར་དུ་འདུ་ཤེས་ཞུགས་ན་ཡང་དེ་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཕྱིར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་བྱང་ཆུབ་སེམས་དཔའ་ཐེག་པ་ལ་ཡང་དག་པར་ཞུགས་པ་ཞེས་བྱ་བའི་ཆོས་དེ་བས་གང་ཡང་མེད་པའི་ཕྱིར་རོ། རབ་འབྱོར་དེ་ཇི་སྙམ་དུ། དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་མར་མེ་མཛད་ལས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་གང་ཡང་ཡོད་སྙམ་མམ། དེ་སྐད་ཅེས་བཀའ་སྩལ་པ་དང་། བཅོམ་ལྡན་འདས་ལ་གསོལ་ཏོ། རབ་འབྱོར་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས། དེ་བཞིན་གཤེགས་པས་དེ་བཞིན་གཤེགས་པ་མར་མེ་མཛད་ལས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མ་མཆིས་སོ། དེ་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཆོས་དེ་ཚེ་དང་ལྡན་པ་རབ་འབྱོར་ལ་འདི་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་དེ་བཞིན་དེ་བཞིན་གཤེགས་པས་དེ་བཞིན་དེ་བཞིན་གཤེགས་པ་མར་མེ་མཛད་ལས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མེད་དོ། རབ་འབྱོར་གལ་ཏེ་དེ་བཞིན་གཤེགས་པས་གང་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་འགའ་ཞིག་ཡོད་པར་གྱུར་ན། དེ་བཞིན་གཤེགས་པ་མར་མེ་མཛད་ཀྱིས་ང་ལ་བྲམ་ཟེ་སྐྱེ་བོ་ཁྱོད་མ་འོངས་པའི་དུས་ན་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ་ཞེས་ལུང་མི་སྟོན་པ་ཞིག་ན། རབ་འབྱོར་འདི་ལྟར་དེ་བཞིན་གཤེགས་པས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མེད་པའི་ཕྱིར། དེའི་ཕྱིར་དེ་བཞིན་གཤེགས་པས་མར་མེ་མཛད་ཀྱིས་ང་ལ་བྲམ་ཟེ་སྐྱེ་བོ་ཁྱོད་མ་འོངས་པའི་དུས་ན་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཞེས་བྱར་འགྱུར་རོ་ཞེས་ལུང་བསྟན་ཏོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར། དེ་བཞིན་གཤེགས་པ་ཞེས་བྱ་བ་ནི་ཡང་དག་པའི་དེ་བཞིན་ཉིད་ཀྱི་ཚིག་བླ་དྭགས་ཡིན་པའི་ཕྱིར་རོ། ཡང་རབ་འབྱོར་གང་ལ་ལ་ཞིག་གིས་འདི་སྐད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས་ཟེར་རོ། དེ་ལོག་པར་སྨྲ་བ་ཡིན་ནོ་ཞེས་ཟེར་ན། དེ་ལོག་པར་སྨྲ་བ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་དེ་བཞིན་གཤེགས་པས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་བས་གང་ཡང་མེད་པའི་ཕྱིར་རོ། རབ་འབྱོར། དེ་བཞིན་གཤེགས་པས་ཆོས་གང་མངོན་པར་རྫོགས་པར་སངས་རྒྱས་པའམ་བསྟན་པ་དེ་ལ་བདེན་པ་ཡང་མེད། བརྫུན་པ་ཡང་མེད་དོ། དེ་བཞིན་གཤེགས་པས་ཆོས་ཐམས་ཅད་སངས་རྒྱས་ཀྱི་ཆོས་ཞེས་གསུངས་སོ། རབ་འབྱོར་ཆོས་ཐམས་ཅད་ཅེས་བྱ་བ་ནི་དེ་བཞིན་གཤེགས་པ། ཅེས་བྱ་བ་ནི་དེ་དག་ཐམས་ཅད་ཆོས་མེད་པ་ཡིན། དེ་བས་ན་ཆོས་ཐམས་ཅད་སངས་རྒྱས་ཀྱི་ཆོས་ཞེས་བྱའོ། རབ་འབྱོར་འདི་ལྟ་སྟེ། དཔེར་ན་སྐྱེས་བུ་ཞིག་གིས་མིའི་ལུས་བླངས་ཏེ་ལུས་ཆེན་པོར་གྱུར་པ་བཞིན་ནོ། དེའི་ཚེ་དང་ལྡན་པ་རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ། སྐྱེས་བུ་མིའི་ལུས་དང་ལྡན་བཞིན་པའི་ལུས་ཆེན་པོ་ཞེས་གང་གསུངས་པ་དེ་དེ་བཞིན་གཤེགས་པའི་ལུས་མ་མཆིས་པར་འགྱུར་རོ། དེ་བས་ན་ལུས་དང་ལྡན་བཞིན་པའི་ལུས་ཆེན་པོ་ཞེས་བྱའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་དེ་བཞིན་ནོ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཁོ་རང་གསུང་གི་འདུག་བ་ད། ངོ་བོ་ཉིད་ཀྱིས་སྟོང་པའི་དེ་ཁོ་ན་ཉིད་རང་བཞིན་མཐར་ཐུག་དེ་འདྲ་ཞིག་རང་བཞིན་དེ་འདྲ་ཞིག་ཡིན་དུས་ཙང་ནས་ཁོ་བརྟེན་ནས་བཏགས་པ་དེ་ཡོད་དེ། བརྟེན་ནས་བཏགས་པ་ཡིན་དུས་རང་བཞིན་གྱིས་སྟོང་། ད་དེ་བས་འབྲེལ་ནས་བཏགས་པ་གསུང་གི་འདུག་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་དེ་བཞིན་ནོ། དེ་དེ་བཞིན་བྱང་ཆུབ་སེམས་དཔའ་གང་འདི་སྐད་བདག་གིས་སེམས་ཅན་རྣམ་པ་ཡོངས་སུ་མྱ་ངན་ལས་འདའ་བར་བྱེད་ཟེར་ན་དེ་བྱང་ཆུབ་སེམས་དཔའ་ཞེས་མི་བྱའོ། དེ་ཅིའི་ཕྱིར་ན། རབ་འབྱོར་བྱང་ཆུབ་སེམས་དཔའ་ཞེས་བྱ་བའི་ཆོས་དེ་བས་གང་ཡང་ཡོད་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་མ་དེ་རྣམས་ལ་སོགས་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ། རབ་འབྱོར་དེ་བས་ན་དེ་བཞིན་གཤེགས་པ་ཆོས་ཐམས་ཅད་ནི་སེམས་ཅན་མེད་པ་སྲོག་མེད་པ་གང་ཟག་མེད་པའོ་ཞེས་གསུངས་སོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་བདག་གིས་ཞིང་བཀོད་པ་རྣམས་གྲུབ་བོ་ཞེས་ཟེར་ན་དེ་ཡང་དེ་བཞིན་དུ་སྤྱད་པར་བྱའོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་ཞིང་བཀོད་པ་རྣམས་ཞེས་བྱ་བ་ནི་དེ་དག་བཀོད་པ་མེད་པར་དེ་བཞིན་གཤེགས་པས་གསུངས་པ་ཞེས་ཏེ། དེ་རྣམས་ཞིང་བཀོད་པ་རྣམས་ཞེས་བྱའོ། རབ་འབྱོར་བྱང་ཆུབ་སེམས་དཔའ་གང་ཞིག་འདི་སྐད་དུ་ཆོས་རྣམས་ནི་བདག་མེད་པ་ཆོས་རྣམས་ནི་བདག་མེད་པའོ་ཞེས་མོས་པ་དེ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཞེས་བརྗོད་དོ། རབ་འབྱོར་དེ་བཞིན་དུ་སེམས་དཔའ་དེ་བཞིན་གཤེགས་པ་ལ་ཤ་ཡི་སྤྱན་མངའ་འམ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་དེ་ལྟར་མ་ལགས་ཏེ། མ་རེད། བཅོམ་ལྡན་འདས་དེ་དེ་ལྟར་ལགས་ཏེ། དེ་བཞིན་གཤེགས་པ་ཤ་ཡི་སྤྱན་མངའ་འམ། བཅོམ་ལྡན་བཀའ་སྩལ་པ། རབ་འབྱོར་དེ་ཇི་སྙམ་དུ་སེམས། དེ་བཞིན་ལྷ་ཡི་སྤྱན་མངའ་འམ་སྙམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་དེ་ལྟར་ལགས་ཏེ། དེ་བཞིན་གཤེགས་པ། ལྷ་ཡི་སྤྱན་ལྔ་པོ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དམ་ཆོས་འདི་དེ་བཞིན་གཤེགས་པ་ལ་ཤེས་རབ་ཀྱི་སྤྱན་ལྔ། སྤྱན་ལྔ་མངོན་ཤེས་དྲུག་ཟེར་དུས་དེ་རེད་ཤག་རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་དེ་དག་ལགས་ཏེ། དེ་བཞིན་ཤེས་རབ་ཀྱི་སྤྱན་ལྔ་པོ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དམ་ཆོས་འདི་དེ་བཞིན་གཤེགས་པ་ལ་ཆོས་ཀྱི་སྤྱན་མངའ་འམ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་དག་ལགས་ཏེ། དེ་བཞིན་ལ་ཆོས་ཀྱི་སྤྱན་མངའ་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙེད་དུ་སེམས་ཅན་དེ་བཞིན་སངས་རྒྱས་ཀྱི་སྤྱན་མངའ་འམ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་དེ་དག་ལགས་ཏེ། དེ་བཞིན་ལ་སངས་རྒྱས་ཀྱི་སྤྱན་མངའ་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་ཇི་སྙེད་པ་གངྒཱའི་ཀླུང་ཡང་དེ་སྙེད་ཁོ་ནར་གྱུར་ན། དེ་དག་གི་བྱེ་མ་དེ་སྙེད་འཇིག་རྟེན་གྱི་ཁམས་སུ་གྱུར་ན། འཇིག་རྟེན་ཁམས་དེ་དག་མང་བ་ཡིན་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་དེ་དག་ལགས་ཏེ། འཇིག་རྟེན་གྱི་ཁམས་དེ་དག་མང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འཇིག་རྟེན་གྱི་ཁམས་དེ་དག་ན་སེམས་ཅན་ཇི་སྙེད་ཡོད་པ་དེ་དག་གི་བསམ་པ་ཐ་དད་པ་སེམས་ཀྱི་རྒྱུན་ངས་རབ་ཏུ་ཤེས་སོ། དེ་ཅིའི་ཕྱིར་ན་རབ་འབྱོར་སེམས་ཀྱི་རྒྱུན། སེམས་ཀྱི་རྒྱུན། སེམས་ཀྱི་རྒྱུན་ཞེས་བྱ་བ་ནི་དེ་རྒྱུན་མེད་པར་དེ་བཞིན་གཤེགས་པས་གསུངས་པའི་ཕྱིར་དེ་རྣམ་པ་སེམས་ཀྱི་རྒྱུན་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན་རབ་འབྱོར་འདས་པའི་སེམས་ཀྱང་དམིགས་སུ་མེད། མ་འོངས་པའི་སེམས་ཀྱང་དམིགས་སུ་མེད། རྟག་ཏུ་མཛད་ན་ནི་ཡང་ཁྱོན་ནས་མེད་དེ་བ་ད་ནི་གསུང་གི་འདུག་ད་ལྟར་བྱུང་བའི་སེམས་ཀྱང་དམིགས་སུ་མེད་པའི་ཕྱིར་རོ། རབ་འབྱོར་འདི་ཇི་སྙམ་དུ་སེམས། གང་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བར་བྱེད་དེ་སྦྱིན་པ་བྱིན་ན། རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་དེ་གཞི་དེ་ལས་བསོད་ནམས་མང་དུ་སྐྱེ། རྣམ་པར་གསོལ་པ། བཅོམ་ལྡན་འདས་མ་ལགས་སོ། བདེ་བར་གཤེགས་པ་མ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་དེ་བཞིན་དེ་བཞིན་སེམས་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་དེ་གཞི་ལས་བསོད་ནམས་ཀྱི་ཕུང་པོ་མང་དུ་སྐྱེ། ཡང་རབ་འབྱོར། ཡང་རབ་འབྱོར་གལ་ཏེ་བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོར་གྱུར་པ་ན། བསོད་ནམས་ཀྱི་ཕུང་པོ་བསོད་ནམས་ཀྱི་ཕུང་པོ་ཞེས་དེ་བཞིན་གཤེགས་པས་མི་གསུང་ངོ་། རབ་འབྱོར་འདི་ཇི་སྙམ་དུ་སེམས། གཟུགས་ཀྱི་སྐུ་ཡོངས་སུ་གྲུབ་པས་དེ་བཞིན་གཤེགས་པ་བལྟ་བར་བྱ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། གཟུགས་ཀྱི་སྐུ་ཡོངས་སུ་གྲུབ་པས་དེ་བཞིན་གཤེགས་པ་བལྟ་བར་མི་བགྱིད་ལགས་སོ། དེ་ཅིའི་ཕྱིར་ན་བཅོམ་ལྡན་འདས་གཟུགས་ཀྱི་སྐུ་ཡོངས་སུ་གྲུབ་པ་ཞེས་བྱ་བ་འདི་ནི་དེ་ཡོངས་སུ་གྲུབ་པ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སླད་དུའོ། གསུངས་པའི་སླད་དུ་དེ་བས་ན་གཟུགས་ཀྱི་སྐུ་ཡོངས་སུ་གྲུབ་པ་ཞེས་བྱའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པར་བལྟ་བར་བྱ་སྙམ་མམ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་ནི་མ་ལགས་སོ། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པར་བལྟ་བར་མི་བགྱིད་ལགས་སོ། དེ་བཞིན་གཤེགས་པས་མཚན་ཕུན་སུམ་ཚོགས་པ་གང་གསུངས་པ་དེ། མཚན་ཕུན་སུམ་ཚོགས་པ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པའི་སླད་དུ་དེ་བས་ན་མཚན་ཕུན་སུམ་ཚོགས་པ་ཞེས་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་འདི་སྙམ་དུ་ངས་ཆོས་བསྟན་ཏོ་ཞེས་དགོངས་སོ་སྙམ་ན། རབ་འབྱོར་དེ་དེ་ལྟར་མི་བལྟ་སྟེ། དེ་བཞིན་གཤེགས་པས་གང་བསྟན་པའི་ཆོས་དེ་བས་གང་ཡང་མེད་པའི་ཕྱིར་རོ། རབ་འབྱོར་སུ་ཞིག་པས་དེ་སྐད་དུ་དེ་བཞིན་གཤེགས་པས་ཆོས་བསྟན་ནོ་ཞེས་ཟེར་ན། རབ་འབྱོར་དེ་ནི་མེད་པ་དང་ལོག་པར་ཟིན་པས་ང་ལ་སྐུར་བར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་ཆོས་བསྟན་པ་ཞེས་བྱ་བ་ནི་མེད་གང་ཆོས་བསྟན་པ་ཆོས་བསྟན་པ་ཞེས་བྱ་བར་དམིགས་པར་འགྱུར་ཏེ། ཆོས་དེ་གང་ཡང་མེད་པའི་ཕྱིར་རོ། དེ་ནས་བཅོམ་ལྡན་འདས་ཀྱིས་བསོད་ནམས་འདུས་པ་རབ་འབྱོར་ལ་འདི་སྐད་ཅེས་གསོལ་ཏོ། དེ་ནས་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་རབ་འབྱོར་གྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་མ་འོངས་པའི་དུས་ན་སེམས་ཅན་གང་དག་འདི་ལྟ་བུའི་ཆོས་བཤད་པ་འདི་ཐོས་ནས་མངོན་པར་ཡིད་ཆེས་པར་འགྱུར་བ་འབྱུང་བ་ལྟ་མཆིས་ལགས་སམ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་དག་ནི་སེམས་ཅན་ཡང་མ་ཡིན། སེམས་ཅན་མེད་པ་ཡང་མིན་ནོ། དེ་ཅིའི་ཕྱིར་ན་རབ་འབྱོར་སེམས་ཅན་རྣམས་ཞེས་བྱ་བ་ནི་དེ་བཞིན་གཤེགས་པས་དེ་དག་སེམས་ཅན་མེད་པར་གསུངས་པའི་ཕྱིར་དེ་ལྟར་ན་སེམས་ཅན་ནོ་ཞེས་བྱ་བ། རབ་འབྱོར་དེ་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་ཡོད་སྙམ་མམ། ཚེ་དང་ལྡན་པ་རབ་འབྱོར་གྱིས་གསོལ་པ། དེ་བཞིན་གཤེགས་གང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མ་མཆིས་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་བཞིན་དེ་བཞིན་ནོ། དེ་དེ་བཞིན་ཏེ། དེ་ལ་ཆོས་ཅུང་ཟད་ཀྱང་མི་དམིགས་ཤིང་མེད་དེ། མེད་དེ་ན་བླ་ན་མེད་པ་ཡོངས་སུ་བྱང་ཆུབ་ཅེས་བྱའོ། ཡང་རབ་འབྱོར་ཆོས་དེ་ནི་མི་མཉམ་པ་དེ་མེད་དེ། དེ་ལ་མི་མཉམ་པ་དང་མཉམ་པ་གང་ཡང་མེད་པས་དེ་ན་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཅེས་བྱའོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་དེ་ནི་བདག་མེད་པ་དང་སེམས་ཅན་མེད་པ་དང་སྲོག་མེད་པ་དང་གང་ཟག་མེད་པར་མཉམ་པ་སྟེ། དགེ་བའི་ཆོས་ཐམས་ཅད་ཀྱིས་མངོན་པར་རྫོགས་པར་སངས་རྒྱས་སོ། རབ་འབྱོར་དགེ་བའི་ཆོས་རྣམས་དགེ་བའི་ཆོས་རྣམས་ཞེས་བྱ་བ་ནི་མེད་དེ་དག་ཆོས་མེད་པ་ཉིད་དུ་དེ་བཞིན་གཤེགས་པས་གསུངས་ཏེ། མེད་དེ་ན་དགེ་བའི་ཆོས་རྣམས་ཞེས་བྱའོ། ཡང་རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་རྣམས་རིའི་རྒྱལ་པོ་རི་རབ་དང་བ་ཇི་སྙེད་ཡོད་པ་དེ་དག་རིན་པོ་ཆེ་སྣ་བདུན་གྱི་ཕུང་པོ་མངོན་པར་སྦྱིན་པ་སྦྱིན་པ་བས། གང་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་གཅིག་ཙམ་བཟུང་ནས་གཞན་དག་ལ་ཡང་དག་པར་བསྟན་ན། རབ་འབྱོར་བསོད་ནམས་ཀྱི་ཕུང་པོ་འདི་ལ་བསོད་ནམས་ཀྱི་ཕུང་པོ་སྔ་མ་དེ་བརྒྱའི་ཆར་ཡང་མི་ཕོད་ནས་རྒྱུའི་བར་དུ་ཡང་མི་བཟོད་དོ། རབ་འབྱོར་འདི་ཇི་སྙམ་དུ་སེམས། དེ་བཞིན་གཤེགས་པས་འདི་སྙམ་དུ་ངས་སེམས་ཅན་རྣམས་བཀྲོལ་ལོ་ཞེས་དགོངས་སོ་སྙམ་ན། རབ་འབྱོར་དེ་དེ་ལྟར་མི་བལྟའོ། ཅིའི་ཕྱིར་ན་རབ་འབྱོར་ དེ་བཞིན་གཤེགས་པས་གང་སྤྲོས་པའི་སེམས་ཅན་གང་ཡང་མེད་པའི་ཕྱིར་རོ། རབ་འབྱོར་གྱིས་རབ་འབྱོར་གལ་ཏེ་དེ་བཞིན་གཤེགས་པས་སེམས་ཅན་གང་ལ་ལ་ཞིག་སྤྲོ་བར་འགྱུར་ནུས་པ་དེ་ཉིད་དེ་བཞིན་གཤེགས་པས་བདག་ཏུ་འཛིན་པར་འགྱུར། སེམས་ཅན་དུ་འཛིན་པར་འགྱུར། སྲོག་ཏུ་འཛིན་པར་འགྱུར། གང་ཟག་ཏུ་འཛིན་པར་འགྱུར་རོ། རབ་འབྱོར་བདག་ཏུ་འཛིན་ཅེས་བྱ་བ་ནི་མི་འཛིན་པ་མེད་པར་དེ་བཞིན་གཤེགས་པས་གསུངས་ན་དེ་ཡང་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་གཟུང་ངོ་། འཛིན་པ་མེད་པར་དེ་བཞིན་གཤེགས་པས་གསུངས་པས་ན། དེ་ཡང་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་གཟུང་ངོ་། དོན་གྱི་ངོས་ནས་ཡོད་པ་ཅིག་དཔེར་ན་དབུ་མ་རང་རྒྱུད་པས་ཇི་ལྟར་སྣང་ཞིང་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། དོན་གྱི་རང་མཚན་ཅིག་ཡོད་པ་ཡིན་དུས་ཙང་ནས་རང་མཚན་ཡོད་པ་དེ་སྣང་གི་ཡོད་རེད། དེ་ལ་དཔྱད་པ་བྱ་ཡ་ཡོད་མ་རེད། དབུ་མ་རང་རྒྱུད་པའི་གཞུང་དེར་འདུག་ག་ཇི་ལྟར་སྣང་ཞིང་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ་གསུངས་དེ་འདྲ་རེད། ད་ཐ་སྙད་དུ་ཡང་རང་མཚན་ཕར་ཁེགས་ཡོང་དུས་ཙང་ནས་ཨེ་ནི་མཛུབ་གུ་འཛུགས་ས་གཏན་ནས་མེད་པ་ཆགས་ཡོང་གི་འདུག་ག་དེ་འདྲ་རེད་ཤག་དེ་ཡང་བྱིས་པ་སོ་སོ་རྣམས་ཀྱིས་གཟུང་ངོ་། རབ་འབྱོར། བྱིས་པ་སོ་སོའི་སྐྱེ་བོ་རྣམས་ཞེས་བྱ་བ་ནི་དེ་དག་སྐྱེ་བོ་མེད་པ་ཉིད་དུ་དེ་བཞིན་གཤེགས་པས་གསུངས་པ་དེ་ནི་བྱིས་པ་སོ་སོའི་སྐྱེ་བོ་རྣམས་ཞེས་བྱ་བ་རབ་འབྱོར་དེ་བཞིན་ཉིད་ལ་སེམས། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པ་ཅང་མཉམ་མ་རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དཔལ་དེ་ནི་མ་ལ་སོགས་པ་མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པ་མི་སྐྱེ་ལ་སོགས་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་དེ་བཞིན་ནོ། དེ་དེ་བཞིན་ནི་མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པ་མི་སྐྱེ། རབ་འབྱོར་གལ་ཏེ་མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པར་འགྱུར་ན། རྟག་པར་འགྱུར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་པ་དེ་བཞིན་གཤེགས་པར་འགྱུར་ཏེ། དེ་བས་ན་མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པར་མི་འགྱུར་བ་ཅན་ནི་བཅོམ་ལྡན་འདས་ཀྱིས། ཚེ་དང་ལྡན་པ་རབ་འབྱོར་གྱིས་དེ་ནི་བཅོམ་ལྡན་འདས་ལ་ཚེ་དང་ལྡན་པ་རབ་འབྱོར་གྱིས་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བདག་གིས་ཇི་ལྟར་བཅོམ་ལྡན་འདས་ཀྱིས་གསུངས་པའི་དོན་འཚལ་བ་ལྟར་ན། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་རྟག་པ་མི་སྐྱེ་ལ་སོགས་པ་དེ་ནི་བཅོམ་ལྡན་འདས་ཀྱིས་དེའི་ཚེ་ཚིགས་སུ་བཅད་པ་འདི་བཀའ་སྩལ་ཏོ། གང་དག་ང་ལ་གཟུགས་སུ་མཐོང་། ང་ལ་གང་དག་ང་ལ་སྒྲར་ཤེས་པ། ལོག་པའི་ལམ་དུ་ཞུགས་པ་སྟེ། སྐྱེ་བོ་དེ་དག་ང་མི་མཐོང་། སངས་རྒྱས་རྣམས་ཀྱི་ཆོས་ཉིད་ལྟ། འདྲེན་པ་རྣམས་ཀྱི་ཆོས་ཀྱི་སྐུ། ཆོས་ཉིད་ཤེས་པར་བྱ་མིན་པས། དེ་ནི་རྣམ་པར་ཤེས་མི་ནུས། རབ་འབྱོར་འདི་ཇི་སྙམ་དུ་སེམས། མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བྱང་ཆུབ། མངོན་པར་རྫོགས་པར་སངས་རྒྱས་སོ་སྙམ་དུ་སེམས་ན། རབ་འབྱོར་ཁྱོད་ཀྱིས་དེ་ལྟར་བལྟ་བར་མི་བྱ་སྟེ། རབ་འབྱོར་མཚན་ཕུན་སུམ་ཚོགས་པའི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པ་མི་མཐོང་། རབ་འབྱོར་ཁྱོད་ཇི་སྙམ་འདི་གཞན་སྙམ་དུ། འདིར་ཁྱོད་འདི་སྙམ་དུ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཀྱིས་ཆོས་གང་ལ་ལ་ཞིག་རྣམ་པར་བཤིག་པའམ་ཆད་པར་བཏགས་པའོ་སྙམ་དུ་འཛིན་ན། རབ་འབྱོར་དེ་འདི་ལྟ་བར་མི་བྱ་སྟེ། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པ་རྣམས་ཀྱིས་ཆོས་གང་ཡང་རྣམ་པར་བཤིག་པའམ་ཆད་པར་བཏགས་པ། བཤིག་ཡག་གི་ཆོས་ག་རེ་མེད་པ་རེད་ད། མི་འདུག་ག་གོ། ཟེར་དེ་འདྲ་ཡིན་དུས་ཙང་ནས་དེས་སྟོང་པའི་སྟོང་པ་ཟེར་ཅིག་བཞག་ཡ་མེད་བསྡད་པ་ཅིག་ད་དེ་འདྲ་རེད་ཤག་གང་ལྟར་མིང་བརྡས་བཞག་ཙམ་ཅིག་གྲགས་པའི་སྒོ་ནས་ཡོད་ཙམ་ཁོ་ན་བཞག་དགོས་པ་རེད། ཆད་པར་བཏགས་པ་མེད་དོ། ཡང་རབ་འབྱོར་གྱིས། ཡང་རབ་འབྱོར་རིགས་ཀྱི་བུ་མོ་རིགས་ཀྱི་བུ་མོ་གང་བསྐལ་པའི་འཇིག་རྟེན་གྱི་ཁམས་གངྒཱའི་ཀླུང་གི་བྱེ་མ་སྙེད་དུ་རིན་པོ་ཆེ་སྦྱིན་པ་ཆེན་པོ་བྱང་ཆུབ་སེམས་དཔས་གང་ཆོས་ཀྱི་རྣམ་གྲངས་འདི་བདག་མེད་ཅིང་སྐྱེ་བ་མེད་པར་བཟོད་པ་ཐོབ་ན། དེ་ཉིད་གཞི་དེ་ལས་བསོད་ནམས་ཀྱི་ཕུང་པོ་ཆེས་མང་དུ་གྲངས་མེད་དཔག་ཏུ་མེད་པ་སྐྱེད་དོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའི་བསོད་ནམས་ཀྱི་ཕུང་པོ་ཡོངས་སུ་གཟུང་བར་མི་བྱའོ། བསོད་ནམས་དང་བྱང་ཆུབ་སེམས་དཔའི་བསོད་ནམས་ཀྱི་ཕུང་པོ་ཡོངས་སུ་གཟུང་བར་མི་བགྱིད་ལ། བསོད་ནམས་ཀྱི་ཕུང་པོ་ཡོངས་སུ་གཟུང་མོད་ཀྱི་ལོག་པར་མི་གཟུང་སྟེ་དེ་རྣམས་ཡོངས་སུ་གཟུང་བ་ཞེས་བྱའོ། ཡ། ད་ཐ་སྙད་བཀག་ཟེར་གྱི་འདུག་ག་རབ་འབྱོར་ཡོངས་སུ་གཟུང་མོད་ཀྱི་ཐ་སྙད་དུ་ཡོད་པ་དེ་བྱས། གྲགས་པའི་སྒོ་ནས་ཡོད་པ་དེ་བྱས། ལོག་པར་མི་གཟུང་སྟེ། ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པར་ལྟ་བས་ལོག་པར་མི་གཟུང་སྟེ་དེ་རྣམས་ཡོངས་སུ་གཟུང་བ་ཞེས་བྱའོ། ཡང་རབ་འབྱོར་གང་ལ་ལ་ཞིག་གིས་དེ་སྐད་དུ་དེ་བཞིན་གཤེགས་པ་བཞུད་དམ་བྱོན་ཏམ་བཞེངས་སམ་བཞུགས་སམ་གནས་པར་མཛད་དོ་ཞེས་ཟེར་ན། དེ་ཡིས་ངས་བཤད་པའི་དོན་མི་ཤེས་སོ། དེ་ཅིའི་ཕྱིར་ན་རབ་འབྱོར་དེ་བཞིན་གཤེགས་པ་ཞེས་བྱ་བ་ནི་གང་ཡང་མ་བྱོན་གང་ཡང་མ་བྱོན་པའི་ཕྱིར་ཏེ། དེས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཞེས་བྱའོ། ཡང་རབ་འབྱོར་གྱིས་རིགས་བུ་རིགས་ཀྱི་བུ་མོ་གང་ལ་ལ་ཞིག་གིས་སྟོང་གསུམ་སྟོང་པའི་འཇིག་རྟེན་གྱི་ཁམས་ན་སེམས་ཇི་སྙེད་ཡོད་པ་དེ་དག་ནི་འདི་ལྟ་སྟེ། དཔེར་ན་ཕྲ་རབ་རྡུལ་གྱི་ཚོགས་བཞིན་དུ་ཕྱེ་མར་བྱས་ན། རབ་འབྱོར་དེ་ཇི་སྙམ་དུ་སེམས། རྡུལ་ཕྲ་རབ་ཀྱི་ཚོགས་དེ་མང་བ་ཡིན་ནམ། བཅོམ་ལྡན་འདས་ཀྱིས། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་དེ་དག་ལ་བརྟེན་པའི་རྡུལ་ཕྲ་རབ་ཀྱི་ཚོགས་དེ་མང་བ་ལགས་སོ། དེ་བཞིན་དུ་བཅོམ་ལྡན་འདས་གལ་ཏེ་རྡུལ་ཕྲ་རབ་ཀྱི་ཚོགས་ཤིག་མཆིས་པར་གྱུར་ན། བཅོམ་ལྡན་འདས་ཀྱིས་རྡུལ་ཕྲ་རབ་ཀྱི་ཚོགས་ཤིག་པའི་བཀའ་མི་སྩོལ་བས་ལགས་སོ། དེ་ཅིའི་ཕྱིར་ན་དེ་སྐད་དུ། བཅོམ་ལྡན་འདས་ཀྱིས་རྡུལ་ཕྲ་རབ་ཀྱི་ཚོགས་ཞེས་པའི་གང་གསུངས་པ་དེའི་ཚོགས་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པས་ལགས་སོ། དེ་རྣམས་རྡུལ་ཚོགས་ཞེས་པར་བགྱིའོ། དེ་བཞིན་གཤེགས་པས་སྟོང་གསུམ་སྟོང་གསུམ་འཇིག་རྟེན་གྱི་ཁམས་གང་གསུངས་པ་དེ་ཁམས་མ་མཆིས་པར་དེ་བཞིན་གཤེགས་པས་གསུངས་ཏེ། དེ་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཞེས་བགྱི་བ་དེ་བཞིན་ལ་བཅོམ་ལྡན་འདས། གལ་ཏེ་འཇིག་རྟེན་གྱི་ཁམས་བཤིག་པར་ འཇིག་རྟེན་གྱི་ཁམས་ཤིག་མཆིས་པར་གྱུར་ན་དེ་ཉིད་རིལ་པོར་འཛིན་པར་འགྱུར་བས་ན་དངོས་པོ་དེ་བཞིན་གཤེགས་པས་རིལ་པོར་འཛིན་པར་གསུངས་པ་དེ་འཛིན་པ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པ་ལས་མདོ་སྡེ་པའི་དོན་རྣམས་རིལ་པོར་འཛིན་པ་ཞེས་བགྱི་བ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་རིལ་པོར་འཛིན་པ་ཉིད་ནི་ཐ་སྙད་དེ། ཆོས་དེ་ནི་ཇི་ལྟར་འོས་པ་ཡིན་ནོ། གང་ཡང་དེ་ཡང་བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་གཟུང་བ་མངོན་པར་རབ་འབྱོར་གང་ལ་ལ་ཞིག་པས་འདི་སྐད་དུ། དེ་བཞིན་གཤེགས་པས་བདག་ཏུ་བ་ལྟ་བ་གསུངས་པ། དེ་བཞིན་གཤེགས་པས་སེམས་ཅན་དུ་ལྟ་བ་སྲོག་ལྟ་བ་གང་ཟག་ཏུ་ལྟ་བ་གསུངས་སོ་ཞེས་ཟེར་ན་དེ་ཡང་དག་པའི་སྨྲ་བ་མ་ཡིན་ནོ། རབ་འབྱོར་གྱིས་གསོལ་པ། བཅོམ་ལྡན་འདས་པས་དེ་ནི་མ་ལགས་སོ། བདེ་བར་གཤེགས་པ་དེ་ནི་མ་ལགས། དེ་ཅིའི་ཕྱིར་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་བདག་ཏུ་ལྟ་བ་གང་གསུངས་པ་དེ་ནི་ལྟ་བ་མ་མཆིས་པར་དེ་བཞིན་གཤེགས་པས་གསུངས་པ་ལས་མདོ་སྡེ་པས་དེ་ན་བདག་ཏུ་ལྟ་བ་ཞེས་བགྱིའོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་དེ་ལ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པ་ཉིད་དུ་ཆོས་ཐམས་ཅད་ཤེས་པར་བྱ་བ་ལྟ་བ་ཅང་མེད་པར་བྱ་སྟེ་ཅི་ནས་ཆོས་སུ་འདུ་ཤེས་པ་ལ་མི་གནས་པར་ཤེས་པར་བྱ་བ་དེ་ཅིའི་ཕྱིར་ཞེ་ན། རབ་འབྱོར་ཆོས་སུ་འདུ་ཤེས་ཆོས་སུ་འདུ་ཤེས་ཞེས་བྱ་བ་ནི་མི་དེ་འདུ་ཤེས་མེད་པ་དེ་བཞིན་གཤེགས་པས་གསུངས་པའི་ཕྱིར་ཏེ། དེས་ན། ཆོས་སུ་འདུ་ཤེས་ཆོས་སུ་འདུ་ཤེས་ཞེས་བྱའོ། ཡང་རབ་འབྱོར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གང་འཇིག་རྟེན་གྱི་ཁམས་དཔག་ཏུ་མེད་པའི་གྲངས་མེད་པ་དང་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་གང་བ་ཞིག་བདེན་པའི་སྦྱིན་པ་བྱིན་པ་བས་རིགས་ཀྱི་བུ་རིགས་ཀྱི་བུ་མོ་གང་བའི་ཕྱིར་ཕ་རོལ་ཏུ་ཕྱིན་པ་འདི་ལས་ཐ་ན་ཚིག་བཞི་པའི་ཚིགས་སུ་བཅད་པ་ཙམ་རིག་ནས་འཛིན་ཏོ། བྱང་ངམ་གང་མོ་ཀུན་ཏུ་ཆུབ་པར་བྱེད་དོ། ཀུན་ཆུབ་པར་བྱེད་དོ། གཞན་དག་ལ་ཡང་རྒྱ་ཆེར་ཡང་དུ་སྟོན་པ་དེ་ནི། དེ་ཉིད་དེ་བཞི་ལས་བསོད་ནམས་ཆེས་མང་དུ་གྲངས་མེད་དཔག་ཏུ་མེད་པར་སྐྱེས་སོ། ཇི་ལྟར་ཡང་དག་པར་རབ་ཏུ་སྟོན་ཏོ། ཇི་ལྟར་ཡང་དག་པར་རབ་ཏུ་མི་སྟོན་པ་དེ་བཞིན་དུ་ཡང་དག་པར་རབ་ཏུ་སྟོན་པ་སྟེ། དེས་ན་ཡང་དག་པར་རབ་ཏུ་སྟོན་ཞེས་བྱའོ། ད་མཇུག་དེ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུར། འདུས་བྱས་ཆོས་རྣམས་དེ་ལྟར་བལྟ། འོ་ད་མི་རྟག་པ་ལ་སྦྱར་ནས་གསུང་ཡག་ཡོད་རེད། ད་དུས་ཚོད་ཞེ་དྲག་མི་འདུག་བྱས་ནས། འོ་ད་ག་འདྲ་འདི་ཚིག་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅེས་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྐྱོང་སྟངས་གཅིག་གསུང་གི། རྗེས་ཐོབ་སྒྱུ་མ་ལྟ་བུའི་ནི་རྟོགས་པ་སྒོམ་སྟངས་གཅིག་གསུང་གི། ད་དེ་དང་དེ་འདྲ་གི་ག་འདྲ་ད་གཞུང་འདི་ཞེ་པོ་ཅིག་རྒྱ་ཆེན་པོ་རེད་ཤག་འདུས་བྱས་ཆོས་རྣམས་དེ་ལྟར་བལྟ། ད་འདི་འདུས་བྱས་ཟེར་ཡ་དེ། མི་རྟག་སྡུག་བསྔལ་དེ་འདྲ་ལ་སྦྱར་ཡིན་ན་འདུས་བྱས་རང་། རྒྱུ་རྐྱེན་གྱིས་འདུས་བྱས་པ་དེ་ལ་སྦྱར། ད་འདི་དེ་བདེན་སྟོང་སྒྱུ་མ་ལྟ་བུའི་སྒང་ལ་སྦྱར་ཡིན་ན། འདུས་བྱས་ཐམས་ཅད་ཟེར་ཡ་གི་འདུས་བྱས་དེ། བློས་བཏགས་ཤིང་། བློ་ལ་གྲགས་པའི་སྒོ་ནས་ཡོད་པ་བྱས་ནས། བྱས་ཙང་མཁས་གྲུབ་ནོར་བཟང་རྒྱ་མཚོས་གཞི་གྲུབ་ན་འདུས་བྱས་ཡིན་པས་ཁྱབ་ཟེར་གསུང་གི་ཡོད་རེད། ད་དེ་འདྲའི་གི་དགོངས་པ་བཞེས་ཡག་འདུག་ག་འདུས་བྱས་ཐམས་ཅད་དེ་ལྟར་བལྟ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་རབ་གནས་ཏེ། རབ་འབྱོར་དང་དགེ་སློང་དེ་དག་བྱང་ཆུབ་སེམས་དཔའ་དེ་དག་དང་འཁོར་བཞི་པོ་དགེ་སློང་དང་དགེ་སློང་མ་དང་དགེ་བསྙེན་དང་དགེ་བསྙེན་མ་དང་དེ་དེ་ཟེར་བ་འདུག་ག་འཁོར་བཞི་པོ། རང་གི་ལམ་དེ་འཁོར་བཞི་པོ་ཟེར་ཏེ་དགེ་སློང་དང་དགེ་སློང་མ་དང་། དགེ་སློང་དགེ་བསྙེན་དང་དགེ་བསྙེན་མ་དང་། འཁོར་བཞི་པོ་དེ་ངོས་འཛིན་གནང་འདུག་ག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་ཆེན་པོའི་འཇིག་རྟེན་ཡོད་ན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྡོ་རྗེ་གཅོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ། ད་དེ་འདྲ་འདྲ་བའི་ད་ཤེར་ཕྱིན་གྱི་ཨ་ནི་དངོས་བསྟན་སྟོང་ཉིད། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས། ད་འོ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་མགོན་པོ་ཀླུ་སྒྲུབ་ཀྱིས་མི་བཀའ་བབས་བྱས་བྱས་དབུ་མ་རྩ་བ་ཤེས་རབ་ལ་སོགས་པ་དེ་ཚོས་ད་རྩལ་དུ་བཏོན་ནས་གསུང་གི་ཡོད་རེད། ད་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་བཀའ་བབས་དེ་བྱམས་པ་མགོན་པོ་ནས་མར་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ནི། ནམ་རྒྱུན་ཁྱེད་རང་ཚོས་བྱམས་པ་མགོན་པོ་མི་ཡི་བསྟེན་བྱ་ལ་བརྩི་གི་ཡོད། དགའ་ལྡན་གྱི་ལྷ་ཡི་བསྟེན་བྱ་ལ་བརྩི་གི་ཡོད། འོ་ད་ག་ད་དེ་འདྲ་ཡིན་དུས་ངས་འདི་ཞུ་ཡ་དེ་ཨེ་ནི་ཁ་ས་ལབ་པ་ཡིན་པ། དབུ་མ་རྩ་བ་ཤེས་རབ་ཁྱེད་རང་ཚོ་དགོན་པ་ཚོས་དེ་དུམ་བུ་དུམ་བུ་བྱས་ནས་འདོན་ཐུབ་ན་ཡག་པོ་ཡོད་རེད། དེ་ནང་བཞིན་མངོན་རྟོགས་རྒྱན་དེ་འདོན་ཐུབ་ན་ཡག་པོ་ཡོད་རེད། སྔོན་ལ་ཚོགས་གཞུང་དགོན་པ་ཚོས་ཡང་ཚོགས་ཁོ་རང་འདུག་སྟོན་ཡག་བྱས། ཨེ་ནི་ཁོ་དགོན་པའི་ནང་ལ་ཡོད་བསྡད་མཁན་གྱི་གྲྭ་བཙུན་གྲྭ་པ་དང་བཙུན་མ་ཚང་མ་ལ་ཁོ་འདི་རྒྱུས་ཡོད་པ་ཆགས་བྱས། ཨེ་ནི་ག་ལེ་ག་ལེ་དེའི་འགྲེལ་པ་གང་ཡང་རུང་བ་ལ་བལྟས་ནས་ཨེ་ནི་འགྲེལ་བཤད་རྒྱབ། ཨེ་ནི་གོ་བསྡུར་བྱས་བགྲོ་གླེང་བྱས་བྱེད་ཀྱི་ཡིན་ན་ཡག་པོ་ཆགས་ཡོད་ད། ཡང་ཁྱེད་རང་ཚོ་སྟབས་མ་བདེ་རུ་ཁེལ་མེད་ན། ཨེ་ནི། དེ་འདྲའི་གི་འདོན་པ་འདོན་བྱས་བྱས་པའི་ཁ་ཐུག་ལ་ཡ། ཨེ་ནི་དགོན་པ་དང་འབྲེལ་བ་ཡོད་བསྡད་མཁན་གྱི། ཅིག་མི་སྐྱ་ཕོ་མོ་འདི་འདྲའི་མཉམ་དུ་ལ་ཡ་བཞུགས་བྱས་འདོན་གྱི་ཡིན་ན་ཡག་པོ་ཡོད་ད། གང་ལྟར་སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མས་ཉམས་ལེན་བྱེད་ཡ་རེད། ཚང་མས་ཤེས་དགོས་ཡ་རེད། ད་དེ་ཡན་ཆད་ཀྱི་ ཨེ་ནི་རྡོ་རྗེ་གཅོད་པའི་ད་ག་ད་ལུང་རྒྱུན་དང་ཨེ་ནི་ད་བཤད་པ་ཐོར་ཐོར་བྱས་བྱས། ད་གང་ལྟར་བཅོམ་ལྡན་འདས་རང་ཉིད་ཀྱིས་མདོ་འདི་ནི་ཅིག་འབྲིའམ་དང་ཅིག་འབྲིར་བཅུག་པ་དང་ཅིག་ཀློག་པ་དང་འཆང་བ་ཙམ་གྱིས་ཕན་ཡོན་ཆེན་པོ་ཡོད་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་ད་གསུངས་བཞག་པ་དེ་རེད། ཙང་ད་དུས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་བསྐོར་ནས་ལོ་2600་སྐོར་ཕྱིན་པ་རེད། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོ་བྱུང་ནས་ད་ལོ་སྟོང་ཕྲག་ལྷག་ཕྱིན་ཡོད་རེད། རེད་དེ། བཅོམ་ལྡན་འདས་ཀྱི་གསུང་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་གཏན་ལ་ཕབ་པ་དེ་ཚོའི་གྲས་ད་ལྟ་ཡིན་ནའི་ང་ཚོ་སློབ་སྦྱོང་བྱེད་ཡ་ཡོད་རེད། རེད་པ། བྱས་ཙང་དེ་འདྲ་ཡིན་དུས་མདོ་སྡེ་ནང་ལ་གསུངས་པ་ནང་བཞིན་རེད། གང་ལྟར་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་འདུག་དེ་འདྲ་རེད་ཤག་ད་དེའི་མཇུག་ཏུ་བསྐྱལ་བ། ལྷ་མོ་དབྱངས་ཅན་མ་དེའི་རྗེས་གནང་། ད་དབྱངས་ཅན་མ་སྐུ་ཡི་རྣམ་འགྱུར་མི་འདྲ་མི་འདྲ་མང་པོ་ཡོང་གི། ད་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་བསྡད་པ་དེ་ངས་ཐོབ་ཡོད་རེད། ཨེ་ནི་རིན་འབྱུང་བརྒྱ་རྩའི་ནང་གི་དབྱངས་ཅན་མ་དམར་མོ་དང་དབྱངས་ཅན་མ་དཀར་མོ་དེ་འདྲ་འདུག་ད་ཨ་ནི་འདི་དབྱངས་ཅན་མ་དཀར་མོ་འདི་གི་རྗེས་གནང་བྱས་ཡིན་ད། ལྷ་མོ་དབྱངས་ཅན་མ་ས་ར་སྭ་ཏི་ཟེར་ནས། མུ་སྟེགས་པའི་ད་ལྷ་ཁང་མང་པོའི་ནང་ལ་ས་ར་སྭ་ཏི་ཟེར་ནས་མང་པོ་བཤད་བསྡད་ཀྱི་འདུག་བ། ཤེས་རབ་ཀྱི་ལྷ། ས་གཞི་ཕུན་ཚོགས་ཆུ་ཤིང་མེ་ཏོག་དང་། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་བྱེད། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ཏཱ་ཡ་མི་ཟེར། འོ་ད་དེ་མཎྜལ་ཕུལ། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། སློབ་དཔོན་བདག་ལ་དགོངས་སུ་གསོལ། སློབ་དཔོན་བདག་ལ་དགོངས་སུ་གསོལ། སྒྲ་དབྱངས་ལྷ་མོ་དབྱངས་ཅན་མའི། ལྷ་མོ་དབྱངས་ཅན་མའི། སྐུ་དང་གསུང་དང་ཐུགས་རྣམས་ཀྱི། རྗེས་སུ་གནང་བ་སྩལ་དུ་གསོལ། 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 ད་ད་གིན་ཡང་ད་ངས་སྒྲུབ་ཞག་བྱས་པ་ནང་བཞིན། ད་སྐབས་འདིར་ཨ་ནི་བླ་མ་ཨ་ནི་དབྱངས་ཅན་མ་སྐུ་མདོག་དཀར་པོ་ཨ་ནི་ཞལ་གཅིག་ཕྱག་བཞི་པ་དེ་འདྲའི་ཅིག་ལ་གསལ་ནས་ཡོད་རེད། ཤེས་སོང་ང་། དེ། འོ་ཡ། ད་དེ་ལ་གསོལ་བ་འདེབས་པ་ཅིག་བྲིས་ནས་ད་དེའི་རྗེས་ལ། ལན་གསུམ་གསོལ་བ་འདེབས་སུ་གཞུག་ཞེས་དེ་བྲིས། ད་དེ་ནས། ཐུན་མོང་གི་སྐྱབས་འགྲོ་དང་སེམས་བསྐྱེད་བྱ་བ། ད་ཐུན་མོང་གི་སྐྱབས་འགྲོ་ཟེར་ད་མདོ་སྔགས་ཐུན་མོང་མིན་འགྲོ། བྱས་ནས། ད་བ་འདི་དེ་རིང་འདི་ཡང་ད། དབྱངས་ཅན་མའི། ད་གང་ལྟར། ད་གྲུབ་ཐོབ་རིན་འབྱུང་ནས་གསུངས་བཞག་པའི་ད་དབྱངས་ཅན་མ་འདི་བྱ་རྒྱུད་ལུགས་རེད། ས་དེ་འདྲ་ཡིན་དུས་ཨ་ནི་ཤ་མེད་པ་བྱས་བྱས་ཤ་དང་སྒོ་ང་མེད་པ་བྱས་ནས་དཀར་སྐྱོང་དགོས་ཀྱི་ཡོད་རེད། ཨ་ནི་གལ་ཏེ་ད་ཁྱེད་རང་ཚོ་ཤ་དང་སྒོ་ང་ཟས་ཚར་ཡོད་ན་སྐྱུག་དགོས་ད། ད་འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་ཞེས་བགྱི་བ། རྟག་པར་བདག་ནི་སྐྱབས་སུ་མཆི། བྱས་ནས་ད་སྐྱབས་འགྲོ། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ། སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཨ་ནི། ཤེས་རབ་སྙིང་རྗེ་དང་བཅས་པས་ཟེར་དེ་དེ། སངས་རྒྱས་པའི་ཆོས་ཀྱི་སྐོར་ཁྱད་ཆོས་བཤད་ཡོང་གི། ཤེས་རབ་ཀྱི་གྲོགས་དང་བཅས་པའི་བརྩེ་བ། ཟེར་དེ་འདྲ་ཡིན་དུས་དེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཁོ་ཏག་ཏག་འགྲོ་བསྡད་ཀྱི་འདུག་བ། འོ་ད་དེའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་དང་ཨ་ནི་སེམས་བསྐྱེད་པ། རྒྱ་ཡིག་ནང་ལ་ཡོད་རེད་པ། དེ་ཡོད་པ། ཡོད་རེད། ཟེར་བ་ད་དེ་ནི། འདི་ཟེར་བ་དང་། ཁོང་ཚོ་ཡོད་མ་རེད་པ། 你们都有这一本的话，请举手。有这一本的话，都有哈。 ཡོད་པ་འདྲ། ཡོད་པ་འདྲ། བྱས་ན་འདི་ཨ་ནི། ཡང་བྱས་ན་འོ་ན་ཅི་འདུག་བྱས། ངས་བོད་སྐད་ལབ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ཞེས་ལན་གསུམ་གྱིས་ཐུན་མོང་གི་སྐྱབས་འགྲོ་སེམས་བསྐྱེད་བྱ། དེ་ནས་དཀོན་མཆོག་གསུམ་ལ་བདག་སྐྱབས་ཞེས་སོགས་རྒྱུན་བཤགས་ལན་གསུམ་བྱ། དེ་ད་འདི་ཡང་ཨེ་ནི་ད་ག་ད་བླ་མ་ཨེ་ནི་དབྱངས་ཅན་མ་ད་ཞལ་གསུམ་ཡིན་པ་ལ་ད་ཁྲོ་བོའི་ཁྲོ་བོ་ཞིག་གི་ད་ག་ད་ཕྱག་བཞི་ཡོད་པ་ཞིག་རེད། དབྱངས་ཅན་མ་སྐུ་མདོག་དཀར་པོ་ཞལ་གསུམ་དཀར་པོ། ཨེ་ནི་ཕྱག་དང་པོ་གཉིས་ཀྱིས་རལ་གྲི་དང་ཨུཏྤལ། འོག་མ་གཉིས་ཀྱིས་པི་ཝང་སྒྲེང་བ། ཨེ་ནི་པད་ཟླ་ལ་བཞུགས་བཞུགས་པ་དེ་འདྲ་ཅིག་བསམ། ད་ཨེ་ནི་སྟེང་གི་ནམ་མཁའ་ལ་ཡ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་ཡང་འདི་དེ། འདི་རྡོ་རྗེ་གཅོད་པ་ཤེར་ཕྱིན་གྱི་མདོ་གཟུགས་བརྙན་གྱི་སངས་རྒྱས་བཅོམ་ལྡན་འདས་དེ་ཡོད་བསམ་པ་བྱས། ཨེ་ནི་རབ་འབྱོར་ལ་སོགས་པ་དེ་ཚོ་བྱས་ཡོད་དགོངས་པ་བྱས། ཨེ་ནི་ག་ཅི་སོང་། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚང་མ་ལ་ཡོད་དགོངས་པ་བྱས་ནས་ཨེ་ནི་སེམས་བསྐྱེད་པ་དེ་ཡིན་ད། ད་མདོར་བསྡུ་ན་མདུན་ན་བཞུགས་པའི་ཨེ་ནི་སངས་རྒྱས་བཅོམ་ལྡན་འདས། ད་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ནས་ད་ལོ་2000་ལྷག་ཕྱིན་པའི་རིང་གི་ཨེ་ནི་བཅོམ་ལྡན་འདས་ཀྱི་ད་རྗེས་འབྲང་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་གི་དེ་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་དག་ལ་ཡང་ཐུགས་བཟང་པོ་བསྐྱེད། ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕུལ་གྱི་དངོས་དང་བརྒྱུད་པའི་སྒོ་ནས་ཕན་བདེ་སྒྲུབ་པའི་སྤྱོད་པ་གང་མཛད་པ་ནང་བཞིན་ཅིག་ད་ང་རང་གི་ངོས་ནས་ཡིན་ནའི་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་པའི་བློ་བཟང་པོ་ཞིག་སྐྱེས། ཨེ་ནི་བློ་སྐྱེས་པ་ནང་བཞིན་ད་ཉི་མ་དེ་རིང་ནས་བཟུང་བ་ཞིག་གིས་དངོས་དང་བརྒྱུད་པའི་སྒོ་ནས་ག་ཚོད་ཡོང་ཡོང་གིས་གཞན་ལ་ཕན་བདེ་སྒྲུབ་ཡ་ཞིག་བྱེད་ཀྱི་ཡིན་བསམ་པ་ཞིག་གིས་འོ་འདུག་ཟེར་ནས་ད་སེམས་བཟང་པོ་ཞིག་སྐྱེས་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ཕལ་ཆེར་ད་ག་འགྲིག་མི་འགྲོ། ད་ལན་གཉིས་པའི་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་ད་ག་དུས་བྱས། ད་དེ་ནས་ཞེས་སོགས་ལན། རྒྱུན་བཤགས་ལན་གསུམ་བྱས། ད་ངས་ལ། དེ་ཆོ་གའི་ནང་དུ་གསལ་པོ་གི་མི་འདུག་དེ་ད་ངས་ལ་དེ་ཡིན་ད། ཨེ་ནི་ད་གིན་ཡང་ད་རྡོ་རྗེ་གཅོད་པའི་ནང་ལ་ཡ་ཆོས་ཐམས་ཅད་ཨེ་ནི། ཆོས་འདི་དང་འདི་ཟེར་ནས་ངོས་བཟུང་ཡ་ཅི་ཡང་ཡོད་མ་རེད་བ། ང་རང་ཚོ་བློ་ལ་སྣང་བ་ནང་བཞིན་ཅིག་ཅི་ཡང་ཡོད་མ་རེད། ད་མེད་པ་མ་རེད། ཕན་གནོད་འདྲེས་ཀྱི་འདུག་བ། ད་ཕན་གནོད་འདྲེས་དེ་ངས་ཕར་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་ཡིན་པ་ཡིན་དུས་ཙང་ནས་ད་མིང་དེ་བཞག་ཙམ་ཟེར་དེ་ཆགས་པ་རེད། ས་ད་ངས་ལ་སོ་སོ་རང་ཉིད་ཆ་བཞག་ན་ཨེ་ནི་ང་ཟེར་ཡ་དེ་བསམ་བློ་བཏང་ན་རྩ་བ་ནས་བཞག་ཡ་མེད་བསྡད་པ་ཅིག་ཨེ་ནི་ང་ཡི་ལུས་དང་ང་ཡི་སེམས་དེ་ཕར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་འཕགས་མ་རྗེ་བཙུན་ག་རེ་དབྱངས་ཅན་མ་ཆ་བཞག་ནས་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བཙལ་ན་རྙེད་ཡ་མེད་བསྡད་པ་དེ་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྟགས་རེད། འོ་ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན། སོ་སོ་རང་ཉིད་ཀྱང་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་བསམ་པ་ཅིག་ཁྱུག་ཙམ་སྒོམ་ཤོག་ཨ། བྱས་ནས་ད། སྟོང་སང་ཅིག་ད་འདི་བསམ་བློ་བཏང་དུས་སྟོང་སང་ཅིག་བློ་ལ་ཤར་གྱི་འདུག་ག་སྣང་བའི་སྤྲོས་པ་དེ་དེའི་ཕར་ཁོ་མ་བསམ་པ་ཡིན་དུས་ཙང་ནས་ཁོ་ངོ་བོ་ཉིད་བཏགས་དོན་བཙལ་ནས་རྙེད་རྒྱུ་མེད་དེ་ངེས་ཀྱི། ངོ་བོ་ཉིད་གྲུབ་པའི་སྟོང་པ་འདི་སྒང་ལ་བློ་འདུག་སེ་བསྡད་དུས་སྣང་བའི་སྤྲོས་པ་དེ་ཕར་འདུག་འཇམ་འགྲོ་ཞི་འགྲོ་ཡ་སོགས་ཅིག་ད་འདི་འདྲ་ཅིག་གི་སྟོང་པའི་ངང་ལས་ཨེ་ནི་སློབ་མ་རྣམས་རེ་རེ་ནས་ཨེ་ནི་ལྷ་མོ་དབྱངས་ཅན་མ། འོ་དེ། ད་དེ་རིང་ཞལ་དེ་ལ་ལྷ་མོ་དབྱངས་ཅན་མ་སྐུ་མདོག་དཀར་པོ་ཞལ་གསུམ། ཞལ་གསུམ་ཆ་དཀར་པོ་རེད། ཕྱག་དང་པོ་གཉིས་ཀྱིས་རལ་གྲི་དང་ཨུཏྤལ་ལ་འོག་མ་གཉིས་ཀྱིས་པི་ཝང་སྒྲེང་བ། དེ་འདྲ་ཅིག་གི་སྐུར་གྱུར་སོང་བསམ་པ་བྱེད་ཨ། ད་དཔོན་སློབ་གཉིས་ཀ་དབྱངས་ཅན་མར་གསལ་བའི་སྙིང་གའི་ཧྲཱིཿ་ད་ཧྲཱིཿ་མར་ད་ཧྲཱིཿ་མགོ་དེ་ཐིག་ལེ་ཡོད་དོ་ཅིག་ཧྲཱིཿ། ཨོ། བྱས་ནས་ད་དབྱངས་ཅན་མའི་གང་དང་ས་བོན་རེད། ཧྲཱིཿ་ལས། འོད་ཟེར་འཕྲོས། དབྱངས་ཅན་མའི་ཐུགས་ཀ་ནས་སྔགས་ཀྱི་འཁོར་ལོ། ཨ་ནི། སྔགས་ཀྱི་འཁོར་ལོ་ད་སྔགས། ཨོཾ་ཨཱཿཧཱུྃ་རྀ་ལི་ལི་ཡེ་ཧོ་ཨཱཿ་ཟེར་དེ་རེད་ཤག་ཨོཾ་ཨཱཿ། ཡང་དེ་བྱས། དེ་ནས་ནི། ཨོཾ་བཛྲ་དེ་ཝི་པི་ཙུ་པི་ཙུ་པཉྩ་ཝརྟ་ཧཱུྃ་ཧྲཱིཿ་ཧཱུྃ། ད་དེ་འདྲ་གི་ད་གང་ལྟར་དབྱངས་ཅན་མའི་སྔགས་འཁོར་དཔག་ཏུ་མེད་པ་ཚུར་བྱུང་ནས་ཨ་ནི། ཀྱང་སློབ་མ་ཚོ་ལ་མར་ཐིམ་བྱས། མར་ཐིམ་ནས་ཨ་ནི། ད་བྱས་ནས་དཔོན་སློབ་གཉིས་ཀ་དབྱངས་ཅན་མར་གསལ་བའི་སྙིང་གའི་ཧྲཱིཿ་ལས་འོད་ཟེར་འཕྲོས། དབྱངས་ཅན་མའི་ཐུགས་ཀ་ནས་སྔགས་ཀྱི་འཁོར་ལོ་བཛྲ་ས་མ་ཛཿ། ཨོཾ་ཨེ་ཧེ་ཨཱཿཧི་བཛྲ་དེ་ཝི་མ་ཧཱ་ཙཀྲ་ས་མ་ཡ། ཁ་ཏྲ་ས་མ་ཡ་ཛཿ། ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་ཤྭ་ནྡ་པྲ་ཏཱི་ཙྪ་སྭཱ་ཧཱ། བློ་གྲོས་བསྐྱེད་པར་མཛད་དུ་གསོལ། བློ་གྲོས་བསྐྱེད་པར་མཛད། བློ་གྲོས་བསྐྱེད་པར་མཛད་དུ་གསོལ་ཞེས་གསོལ་བ་བཏབ་པས་ཁྱེད་རང་རྣམས་ཀྱི་སྙིང་གར་ཐིམ། སྙིང་གར་ཐིམ་སྟེ། ད་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ཁྱེད་རང་རྣམས་དབྱངས་ཅན་མའི་སྐུར་གསལ་ནས། འོ་ཡ། དེ་བཞིན་དུ་མདུན་གྱི་ཚོམ་བུ་ཡོད་ས་དེ་ལ་ཡང་ད་གིན་སྒྲུབ་པ་ནང་བཞིན་གྱི་དབྱངས་ཅན་མ་དེ་འདྲ་ཞིག་གསལ། དེ་ནས་སློབ་དཔོན་ལ་ཡང་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་དང་ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཐུགས་ཀར་ཕོག་ཐུགས་རྒྱུད་བསྐུལ། ཐུགས་ཀ་ནས་འཕགས་མ་དབྱངས་ཅན་མའི་སྐུ་ཆོས་འབྱུང་དཔག་ཏུ་མེད་པ་སྤྱན་དྲངས་ནས་ཁྱེད་རང་སློབ་མ་གི་ལུས་ལ་ཨ་ནི་ཕར་སིབ་སིབ་ཐིམ་པའི་མོས་པ་མཛོད། 观想咒。 སྐུ་ཡི་བྱིན་རླབས་ཐོབ་སོང་བསམ་པ་བྱེད་རྒྱུ་རེད། ཨོ་ཡ། ཨོཾ་ཨེ་ཧེ་བཛྲ་དེ་ཝི་མ་ཧཱ་ཙཀྲ་ས་མ་ཡ་ཏྲ་ས་མ་ཡ་ཛཿ། གཉིས་སུ་མེད་པར་གྱུར། དེ་ཡི་སྐུ་ཡི་རྗེས་གནང་སོང་། ད་དེ་ནས་ཁྱེད་རང་རྣམས་འཕགས་མ་དབྱངས་ཅན་མར་གསལ་བའི་ཐུགས་ཀར་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཧྲཱིཿ། མདུན་བསྐྱེད་དབྱངས་ཅན་མར་གསལ་བའི་ཐུགས་ཀར་པདྨ་དཀར་པོ་འདབ་མ་བརྒྱད་པའི་ལྟེ་བར་ཧྲཱིཿ། འདབ་མ་བརྒྱད་ལ་དབྱངས་16། གཡས་སྐོར་བྱས། ད་ཡིག་འབྲུ་རྣམས་རལ་གྲི་ཕྱེད་པའི་གདན་ལ་གནས་པ་ཟེར་གསུངས་བཞག་ཅེས་པའི་ད་གདན་ལ་གནས་པར་གསལ་བཏབ་ལ། ད་སློབ་དཔོན་ལ་མོས་གུས་གདུང་བ་བྱས་པས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཐུགས་རྒྱུད་བསྐུལ། ཐུགས་ཀའི་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་བྱུང་། ཞལ་ནས་ཐོན། ཁྱེད་རང་སློབ་མ་རྣམས་ཀྱི་ཞལ་དུ་ཞུགས། སྙིང་གའི་ས་བོན་ཧྲཱིཿ་གི་མཐར། ཨ་ནི་འདབ་མ་བརྒྱད་པ་རལ་གྲི་ཕྱེད་པའི་གདན་ལ་གཡས་སྐོར་དུ་འཁོད་པའི་མོས་པ་དང་བཅས་ཏེ། སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ད་འདི་ཡི་རྗེས་ཟློས་མཛད་པར་ཞུ། ཨ་ཨ་ཨི་ཨི། ཨ་ཨ་ཨི་ཨི། ཨུ་ཨུ་རི་རི། ལི་ལི་ཨེ་ཨེ། ཨོ་ཨོ། ཨང་ཨ། ཨང་ཨ། ཨོཾ་བཛྲ་དེ་ཝི། པི་ཙུ་པི་ཙུ། པཉྩ་ཝརྟ། ཧྲཱིཿ་ཧཱུྃ། ཨོཾ་ཨ་ཨ། ཨི་ཨི། ཨུ་ཨུ། རི་རི། ལི་ལི། ཨེ་ཨེ། ཨོ་ཨོ། ཨང་ཨ། ཨོཾ་བཛྲ་དེ་ཝི། པི་ཙུ་པི་ཙུ། པཉྩ་ཝརྟ། ཧྲཱིཿ་ཧཱུྃ། ཨོཾ་ཨ་ཨ། ཨི་ཨི། ཨུ་ཨུ། རི་རི། ལི་ལི། ཨེ་ཨེ། ཨོ་ཨོ། ཨང་ཨ། ཨོཾ་བཛྲ་དེ་ཝི། པི་ཙུ་པི་ཙུ། པཉྩ་ཝརྟ་ཡ། ཧྲཱིཿ་ཧཱུྃ། ལན་གསུམ་རྗེས་ཟློས་བྱེད་དུ་བཅུག་ས། ད་ག་རེ་བྱེད་ད། ད་དེ་ད་ག་ད་ལྷ་མོ་དབྱངས་ཅན་མའི་ཨ་ནི་གསུང་གི་བྱིན་རླབས་ཐོབ་སོང་བསམ་པ་བྱས། ཞེས་གསུངས། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ལ་ཕོག་ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཐུགས་ཀྱི་བྱིན་རླབས་ཐམས་ཅད་ཨ་ནི་ཕྱག་མཚན་རལ་གྲི་དང་ཨུཏྤལ་ད་ག་ནང་བཞིན་གྱི་ཨ་ནི་པི་ཝང་དེ་འདྲ་གི་རྣམ་པ་ལ་ཚུར་བྱུང་སྟེ། ཨ་ནི་རང་ལ་མར་ཐིམ་བྱས། ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་མོས་པ་མཛད་པར་ཞུ། ཨོཾ་ཨ་ཨི་ཨུ་ཨ་ཨེ་ཨོ་ཨང་ཨ། ཨོཾ་བཛྲ་དེ་ཝི། པི་ཙུ་པི་ཙུ་པཉྩ་ཝརྟ། ཧྲཱིཿ་ཧཱུྃ། ཧྲཱིཿ་ཧྲཱིཿ་ཞེས་དེས་ཐུགས་ཀྱི་རྗེས་གནང་སོང་། འོ་ད་དེ་གི་དབྱངས་ཅན་མའི་ད་རྗེས་གནང་རིན་འབྱུང་བརྒྱ་རྩ་ནས་གསུངས་བཞག་པའི་དབྱངས་ཅན་མ་དཀར་མོའི་བྱིན་རླབས་དེ་ཚར་བྱས། ངས་འདི་ཞུ་ས་དེ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། བྱས་ནས་ད་རྗེ་བཙུན་ཡབ་རྗེ་བཙུན་འཇམ་པའི་དབྱངས་ཨ་ནི་དེའི་ད་ག་ཚོད་ད་ཤེས་རབ་ཀྱི་ལྷ་ཡབ་རྗེ་བཙུན་འཇམ་པའི་དབྱངས་ཨ་ནི་ཡུམ་དབྱངས་ཅན་མ་བྱས་ནས་འོ་དེ་གཉིས་པོ་དེ་འདུག་ཡང་སྒྲུབ་ཡག་ཆེད་དུ་བྱུང་བ་ཡིན་ན། ཤེས་རབ་གོང་ནས་གོང་དུ་འཕེལ་ཡག་ལ་ཁྱད་པར་ཞེ་དྲག་ཡོད་རེད། ཨ་ནི་རྒྱ་ནག་རྗེ་བཙུན་འཇམ་པའི་དབྱངས་ཀྱི་ཡང་ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་ཆགས་བསྡད་ཡོད་རེད། ཨ་ནི་རི་བོ་རྩེ་ལྔའི་གནས་ལྟ་བུ་རྗེ་བཙུན་འཇམ་དབྱངས་ཀྱི་གནས་དཔེ་རྩ་ཆེན་པོ་ཅིག་ཡོངས་གྲགས་བརྩི་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་རང་ཚོ་འཇམ་དཔལ་ད་ཡབ་ཡུམ་སོགས་པ་རེད་པས་ག་ད་འཇམ་དཔལ་རྗེ་བཙུན་འཇམ་པའི་དབྱངས་འདུག་སྒྲུབ་ཀྱི་ཡིན་ན་ཡང་ཕལ་ཆེར་ཏན་ཏན་ཡང་ཁོ་རང་བྱིན་རླབས་དེ་འདྲའི་ཡང་ཁྱད་པར་ཅིག་ཡོད་ཤས་ཆེ། ད་དེ་རིང་ཨ་ནི་ཁ་ས་དང་དེ་རིང་གཙོ་བོ་ཨ་ནི་ཆེད་དུ་བྱ་བ་ད་རྒྱ་རིགས་ཨ་ནི་རྒྱ་ནག་ནས་ཡོང་བསྡད་པ་ད་ག་ནང་བཞིན་གྱི་ཨ་ནི་ཐའེ་ཝན་ལ་སོགས་པ་དེ་བ་ཡོད་བསྡད་པ་ཚོ་ཆེད་དུ་བོད་སྐད་ད་དམིགས་བྱས་ཨ་ནི་འོ་ད་ཆོས་འབྲེལ་འདི་འདུག་ཟིན་པ་རེད། ཨ་ནི་ཁྱེད་རང་ཚང་མ་ལོག་གི་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་ལྡན་པ་ཅིག་གིས་ད་དེའི་ཐོག་ལ་ཨ་ནི་སེམས་པ་བཟང་པོ་བྱེད་ཡག་གི་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་ཞིག་བྱེད་དགོས་རེད། ཡང་མ་འོངས་པ་ལ་ཡང་རི་བོ་རྩེ་ལྔ་ལ་ཡང་འཇམ་དབྱངས་ཀྱི་ཨ་ནི་བྱིན་རླབས་དེ་འདྲ་བྱེད་ཐུབ་ཡག་གི་ང་ཡི་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་སྨོན་ལམ་རྒྱབ་ཨ། ད་ཐུགས་རྗེ་ཆེ། ད་བྱས་ན་དེ་རིང་ཐེངས་འདི་ད་ཆོས་འབྲེལ་ད་ཚང་མ་ལོག་ཟིན་པ་རེད། ད་དེ་རིང་དེ་དད་པས་འདུས་བསྡད་པའི་ཨ་ནི་སེར་སྐྱ་ཕོ་མོ་ད་ཁྱེད་རང་ཚང་མ་ལོག་ད་ད་རེས་ཡང་ད་ཉི་མ་མང་པོ་ཞིག་བཏུས་བྱས་ད་ཆོས་འབྲེལ་མང་པོ་ཞིག་ཐོབ་ཡོད་རེད། ཨ་ནི་ཆོས་འབྲེལ་ཞུ་ཡག་གི་ཕ་གི་མ་རྩ་རུ་རྩ་བ་རུ་དེ་དད་པ་རེད། ཨ་ནི་དམ་ཚིག་རེད། འོ་ད་དེ་ཁྱེད་རང་ཚང་མ་ལོག་སེམས་ལ་ཡང་བཞག་ཨ་ནི་གཙོ་བོ་གཙོ་བོ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡང་དོ་སྣང་ཤུགས་ཆེ་ཙམ་བྱས། དེ་དང་འབྲེལ་ནས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཨ་ནི་དོ་སྣང་ཤུགས་ཆེ་ཙམ་བྱས་བྱས། ད་དེ་རིང་ཨ་ནི་རྡོ་རྗེ་གདན་ལ་ཡང་ཕྱིན་བྱས། ཨ་ནི་རྡོ་རྗེ་གདན་གྱི་ད་གནས་སྐོར་བྱས་ནས་ཕལ་ཆེར་ཁྱེད་རང་ཚོ་མང་པོ་ཅིག་ཆམ་པ་བརྒྱབ་ཡོད་འགྲོ་བསམ་གི། ང་ཡང་ཆམ་པ་བརྒྱབ་པ་རེད། ད་ཆམ་པ་བརྒྱབ་པ་འདི་གི་རྒྱབ་སྐུད་ཆོད་པ་ཅིག་གིས་ད་རྡོ་རྗེ་གདན་ནས་གནས་སྐོར་ཚར་རེ་བྱས་ལ་ཅིག་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་འཕེལ་ཡག་ད་ག་ནང་བཞིན་གྱི་སེམས་པ་བཟང་པོ་གོང་ནས་གོང་དུ་འཕེལ་ཡག་ཅིག་གི་འདི་ཚང་མས་ཨ་ནི་བསམ་བློ་བཏང་ནས་གནང་དགོས་རེད་ད། ཨ་ནི་ཆམ་པ་རྒྱབ་དགོས་རྒྱབ་སྐུད་ཆོད་པ་རེད། གཞན་འདི་བར་དུ་ཡོང་དཀའ་ལས་ཞེ་པོ་རྒྱབ་ཆམ་པ་ཞིག་ན་ཨ་ནི་སྡུག་གྱོང་རེད། ཨོ་ཡ། ད་བྱས་ན། དེ་རིང་ཉིན་ཤས་འདིའི་རིང་ལ་ཡ། ད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་འདི་ལ་ཡ། ཨ་ནི་རྒྱལ་བ་དགྱེས་པའི་མཆོད་པ། ང་ཚོ་བླ་སློབ་ཚང་མ་ལོག་གི་ཐོག་ནས་རྒྱལ་བ་དགྱེས་པའི་མཆོད་པ་གང་འཚམ་བསྐྲུན་ཐུབ་ཡོད་རེད། ད་དེ་གི་ཚེ་གི་ད་རྡོ་རྗེ་གཅོད་པའི་ནང་ལ་གསུངས་པ་ནང་བཞིན་རེད། གང་ལྟར་སྟོང་ཉིད་སྐོར་གཙོ་བོར་གྱུར་པའི་ད་ག་ཚོད་མང་པོ་ཞིག་བཤད་དེ་དུས་ཙང་ནས་ཏན་ཏན་བསོད་ནམས་མང་པོ་ཐོབ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག།